ཤས་ཅན་དང་རྣམ་པར་སྨིན་པ་ལས་བྱུང་བའི་ལྷས་དང་ཞེས་པའི་སྐབས་སུ་སྤྱན་ལྔའི་རྒྱུ་བཤད་པ། སྤྱན་ལྔའི་ངོ་བོ་ངོས་བཟུང་བ། སྤྱན་ལྔའི་ས་མཚམས་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་ངོ་བོ་བཤད་པ་ལ་དགག་བྱ་གཉིས་ཡོད་པའི་ནང་ནས་གཞན་ལུགས་དགག་པའི་སྐབས་དེ་ལ། སྤྱན་དང་པོའི་མཚན་ཉིད་གཞན་ལུགས་དགག་སྤྱན་གཉིས་པའི་མཚན་ཉིད་ཀྱི་གཞན་ལུགས་དགག་པ་སྔོན་དུ་སོང་ནས། ད་སྤྱན་གསུམ་པ་བཤད་པའི་སྐབས་རེད། སྤྱན་གསུམ་པ་དེ་དེ་རེད་བ། ཤེས་རབ་ཀྱི་སྤྱན་ཟེར། ཁ་ཅིག་གིས་ཤེས་རབ་ཅན་གྱི་མཚན་ཉིད་ལ་ཆོས་ཐམས་ཅད་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པའི་ཡུལ་ཅན་ཟེར་གྱི་འདུག་ཟེར་བ་རེད། མདོར་ན། མཁས་པ་ཁ་ཅིག་གིས་ཤེས་རབ་ཀྱི་སྤྱན་མཚན་ཉིད་དེ་ལ་ཆོས་ཐམས་ཅད་བདག་མེད་པར་རྟོགས་པའི་ཡུལ་ཅན་དེ་ལ་ཨ་ནི་ཤེས་རབ་ཀྱི་སྤྱན་ཟེར་གྱི་རེད་ཟེར་བ་རེད། མདོར་ན་འདི་ཁོ་རང་གི་མཚན་བཤད་དུས་ཆོས་ཐམས་ཅད་ལ་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པའི་ཡུལ་ཅན་ཟེར་དགོས། དོན་དག་དེ་དེ་ནས་ཆོས་ཐམས་ཅད་བདག་གཉིས་མེད་པར་རྟོགས་པའི་ཡུལ་ཅན་ཟེར་དགོས་རེད། ད་ཡུལ་ཅན་ཟེར་དེ་མ་བྱུང་བ་རེད། གཞན་དེ་ནས་ག་སོ་རེད། མཚན་ཉིད་བཞག་སྟངས་ཏོག་ཙམ་འགྲིག་ན་ད་རང་ལུགས་དང་འདྲ་བོ་ཆགས་སོང་བ་རེད། ད་ཡུལ་ཅན་ཟེར་དེ་མ་བྱུང་བ་རེད། མདོར་ན་ཆོས་ཐམས་ཅད་ལ་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པའི་ཡུལ་ཅན་དེ་ཤེས་རབ་ཀྱི་སྤྱན་གྱི་མཚན་ཉིད་བཞག་པ་ལ་ཨ་ནི་ཁྱབ་ཆེ་སོང་བ་རེད། དེ་ལ་ཨ་ནི་སྐྱོན་འདི་ཡོད་རེད། འོ་ན་ས་གཉིས་པའི་མོས་པ་སྒོམ་ལམ་ཆོས་ཅན། མཚོན་བྱ་ཤེས་རབ་ཀྱི་སྤྱན་ཡིན་པར་ཐལ། ཁྱེད་རང་གིས་བཞག་པའི་མཚན་ཉིད་དེ་ནི་ཆོས་ཐམས་ཅད་ལ་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པའི་ཡུལ་ཅན་ཡིན་པ་དེའི་ཕྱིར་ཏེ། ཆོས་ཅན་ས་གཉིས་པའི་མོས་པ་སྒོམ་ལམ་དེ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར་ཟེར། དེ་རེད། ད་དེ་རྟགས་གསལ་དེ་ཏག་ཏག་འགྲོ་གི་ཡོད་རེད། ཐོག་མར་ཁོའི་མཚན་ཉིད་དེ་ཆོས་ཐམས་ཅད་ལ་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པའི་ཡུལ་ཅན་ལབ་པ་རེད། དེ་ནས་ཆོས་ཅན་དེ། ཆོས་ཅན་ས་གཉིས་པའི་མོས་པ་སྒོམ་ལམ་དེ། མོས་པ་སྒོམ་ལམ་དེ་ཡུལ་ཅན་རེད། ཨ་ནི་བདག་གཉིས་ཆོས་ཐམས་ཅད་ལ་བདག་གཉིས་མེད་པར་རྟོགས་པ་ཡང་རེད། བྱས་ཙང་དེ། དེ་ནས་རྟགས་གསལ་དེ་འགྲོ་གི་རེད་ཟེར་བ་རེད། ད་འདི་ལ་འདོད་ལན་མ་གཏོགས་འགྲོ་ས་མེད་པ་རེད། རྟགས་མ་གྲུབ་ལབ་ས་ཡོད་མ་རེད། རྟགས་དང་ཁྱབ་པ་གཉིས་ཀར་ཁས་བླངས་སོང་ལ། བྱས་ཙང་འདོད་ཟེར་ན། མཚོན་བྱ་ཤེས་རབ་ཀྱི་སྤྱན་ཡིན་པར་ཐལ་ཟེར་ན་རྩ་བར་འདོད་མི་ནུས་ཟེར་ན་ད་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ས་གཉིས་པའི་མོས་པ་སྒོམ་ལམ་ཆོས་ཅན། མཚོན་བྱ་ཤེས་རབ་ཀྱི་སྤྱན་ཡིན་པར་ཐལ། ཁྱེད་རང་གིས་བཞག་པའི་མཚན་ཉིད་དེ་འཇུག་པའི་ཕྱིར་ཟེར་བ་ལ། རྟགས་དང་ཚད་མ་གཉིས་ཀ་ཁས་བླངས་སོང་བ་ཡིན་དུས་མ་གྲུབ་དང་མ་ཁྱབ་ལབ་ས་མེད་པ་རེད། ད་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། རྩ་བར་འདོད་ཟེར་ཏེ། དེ་ནི་རྩ་བར་འདོད་མི་ནུས་ཏེ་ཟེར་ན། མཚོན་བྱ་ཤེས་རབ་ཀྱི་སྤྱན་ཡིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན་ས་གཉིས་པའི་མོས་པ་སྒོམ་ལམ་དེ། ཐེག་ཆེན་སློབ་པ་འཕགས་པའི་རྗེས་ཐོབ་ཀྱི་ཡེ་ཤེས་རེད། ཤེས་རབ་ཀྱི་སྤྱན་དེ་མཉམ་གཞག་གི་ཡེ་ཤེས་རེད། བྱས་ཙང་དེ་ནི་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་ལན་སྤྲད་མི་ཐུབ་པའི་རྩ་བ་འདྲ་པོ་དེ་ཤེས་རབ་ཀྱི་སྤྱན་ཡིན་ན་མཉམ་གཞག་གི་ཡེ་ཤེས་ཡིན་པས་ཁྱབ་པ་རེད། མཉམ་གཞག་གི་ཡེ་ཤེས་ཀྱི་ཡོན་ཏན་ཡིན་པས་ཁྱབ་པ་རེད། ཨ་ནི་ད་ལྟ་མོས་པ་སྒོམ་ལམ་ཟེར་དེ་རྗེས་ཐོབ་ཀྱི་ཡེ་ཤེས་ཡིན་པས་ཁྱབ་པ་རེད། ཡིན་ན་ཡང་རྗེས་ཐོབ་ཡེ་ཤེས་ལ་ཁོ་རང་གིས་བཞག་པའི་ཆོས་ཐམས་ཅད་ལ་བདག་གཉིས་མེད་པར་རྟོགས་པའི་ཡུལ་ཅན་ཟེར་ཏེ་ཚང་སོང་བ་རེད། དེ་འདྲའི་སྐྱོན་ཡོད་རེད་ཟེར་བ་རེད། ད་མཚན་ཉིད་བཞི་པ་རེད། མཚན་ཉིད་བཞི་པ་འདི་རེད་བ། ག་སོ་རེད། དེ་ནས་ཆོས་ཀྱི་སྤྱན་ཟེར་མཚན་ཉིད། ཆོས་ཀྱི་སྤྱན་གྱི་མཚན་ཉིད་དེ་ཁོས་འདི་བཞག་སོང་རེད་བ། ད་ལྟ་དེ། བཞི་པ་ལ་ཟེར་དུས་དེ་རེད། བཞི་པ་དེ་རེད། དེ་ནས་རང་དང་རྒྱུད་ཚོད་མཉམ་པ་མན་ཆད་ཀྱི་འཕགས་པའི་གང་ཟག་ཐམས་ཅད་ཀྱི་རྟོགས་རིགས་ཇི་ལྟ་བ་བཞིན་རྟོགས་པའི་ཡུལ་ཅན་ཟེར། འདི་ཡང་ཡུལ་ཅན་ཟེར་དེ་མ་བྱུང་བ་རེད། རང་དང་རྒྱུད་ཚོད་མཉམ་པ་ཟེར་ན་རང་དང་རྟོགས་པ་གཅིག་པ་ཡིན་མཁན་ཟེར་དགོས་རེད། དེ་ནས་མན་ཆད་ཟེར་དུས་རང་ལས་རྟོགས་པ་དམའ་བ་ཟེར་དགོས་རེད། མདོར་ན་རང་དང་རྟོགས་པ་མཉམ་པའི་དེ་ནས་འཕགས་པའི་གང་ཟག་གཞན་དག་དང་། རང་དང་རྟོགས་པ་དམའ་བའི་འཕགས་པའི་གང་ཟག་གཞན་གྱི་ཨ་ནི་རྟོགས་པ་ག་འདྲ་ཡོད་པ་དེ་དག་ཐམས་ཅད་རྟོགས་པའི་ཡུལ་ཅན་དེ་ལ་ཨ་ནི་དེ་ནི་ག་སོ་དེ་ཡིན་ཟེར་བ་རེད། ག་སོ་ནི་ཆོས་ཀྱི་སྤྱན། ཁོས་ཀྱི་རང་དང་རྒྱུད་ཚོད་མཉམ་པ་མན་ཆད་ཀྱི་འཕགས་པའི་གང་ཟག་ཐམས་ཅད་ཀྱིས་རྟོགས་རིགས་ཇི་ལྟ་བ་བཞིན་རྟོགས་པའི་ཡུལ་ཅན་ཟེར་འདུག་ཟེར་དུས་རང་དང་རྒྱུད་ཚོད་མཉམ་པ་ཟེར་ན་རང་དང་རྟོགས་པ་མཐོ་དམན་གཅིག་པ་ཡིན་པ། ད་ག་ནང་བཞིན་རང་ལས་རྟོགས་པ་དམའ་བ་ཡིན་མཁན་གྱི་འཕགས་པའི་གང་ཟག་གཞན་དག་ཐམས་ཅད་ཀྱི་རྟོགས་པ་ཇི་ལྟ་བ་བཞིན་དེ་ག་འདྲ་ཡོད་པ་དེ་དག་ཐམས་ཅད་རྟོགས་པའི་ཡུལ་ཅན་དེ་ཆོས་ཀྱི་སྤྱན་ཡིན་ཟེར་བ་རེད། ད་དེ་ཡུལ་ཅན་ཟེར་དེ་གི་ཏོག་ཙམ་མ་བྱུང་བ་རེད། དེ་ཡིན་ཟེར་ན་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། དེ་ནི་ཁྱབ་ཆེ་བའི་སྐྱོན་རེད། འོ་ན་ཕྱིར་མི་འོང་བའི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན་ཟེར། འཕགས་པ་ཕྱིར་མི་འོང་བ་རེད། ཕྱིར་མི་འོང་ཟེར་ཏེ་འདོད་ཁམས་ལ་ཕྱིར་མི་འོང་བ་རེད། ད་འདོད་ཁམས་ལ་རྩ་ནས་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། འདོད་ཁམས་སུ་ཕྱིར་མི་འོང་བ་ཟེར་དུས། དེ་ནས་འདོད་ཁམས་ལ་ད་སྐྱེ་བ་རྩ་ནས་ལེན་མི་དགོས་ཀྱི་ཡིན་ཟེར་བ་རེད། དེ་ནས་འཕགས་པ་ཕྱིར་མི་འོང་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན། མཚོན་བྱ་ཆོས་ཀྱི་སྤྱན་ཡིན་པ་དེར་ཐལ། ཁྱེད་རང་གིས་བཞག་པའི་མཚན་ཉིད་རང་དང་རྒྱུད་ཚོད་མཉམ་པ་མན་ཆད་ཀྱི་འཕགས་པའི་གང་ཟག་ཐམས་ཅད་ཀྱི་རྟོགས་རིགས་ཇི་ལྟ་བ་བཞིན་རྟོགས་པའི་ཡུལ་ཅན་ཡིན་པ་དེའི་ཕྱིར་ཏེ། དེ་ནས་ཆོས་ཅན། འཕགས་པ་ཕྱིར་མི་འོང་བ་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་དེ་ཡིན་པའི་ཕྱིར་ཟེར་བ་རེད། འདི་འཕགས་པ་ཕྱིར་མི་འོང་བ་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་དེ་གིས་ཁོ་རང་དང་རྟོགས་པ་མཉམ་པའི་འཕགས་པའི་གང་ཟག་གཞན་དག་གིས་གཞན་དག་དེ་ནས་ཁོ་རང་དང་རྟོགས་པ་མཉམ་པའི་འཕགས་པའི་གང་ཟག་གཞན་དག་ཐམས་ཅད་ཀྱི་རྟོགས་རིགས་ཡང་ན་རྟོགས་པ་ག་འདྲ་ཡོད་མེད་ཐམས་ཅད་ཡང་ཤེས་ཀྱི་རེད། ཨ་ནི་འཕགས་པ་ཕྱིར་མི་འོང་ཁོ་རང་ལས་རྟོགས་པ་སྐྱོ་བ་ཡོད་མཁན་དེ་ཚོ་གི་རྟོགས་པ་ཐམས་ཅད་ཤེས་པ་ཡིན་དུས་ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་དེ་ཨ་ནི་ཆོས་ཀྱི་སྤྱན་ཆགས་འགྲོ་གི་འདུག་ཟེར་བ་རེད། འདི་རེད། ག་རེ་ཟེར་ན་ཁོ་གིས་ཟེར་དུས་ཆོས་ཀྱི་སྤྱན་ཟེར་དུས་རང་དང་རྟོགས་པ་མཉམ་པའི་རྟོགས་པ་མཉམ་པའམ་རང་དང་རྟོགས་པ་དམའ་བའི་འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་རྟོགས་པ་ག་འདྲ་ཡོད་མེད་དེ་དག་ཐམས་ཅད་ཧ་གོ་བའི་ཡུལ་ཅན་དེ་ལ་ཆོས་ཀྱི་སྤྱན་ཟེར་དགོས་རེད། ད་དེ་འདྲ་ཡིན་ན་དེ་ནི་འཕགས་པ་ཕྱིར་མི་འོང་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་དེའང་དེ་ནི་དེ་ཆགས་འགྲོ་འདུག་ཟེར་དགོས་རེད། ག་སོ་རེད། ཆོས་ཀྱི་སྤྱན་ཆགས་འགྲོ་འདུག་ག་རེ་ཟེར་ན། ཕྱིར་མི་འོང་བའི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་དེ་གིས་རང་དང་རྟོགས་པ་མཉམ་པའི་འཕགས་པའི་གང་ཟག་ཐམས་ཅད་ཀྱི་རྟོགས་པ་ག་འདྲ་ཡིན་མིན་དེ་དག་ཐམས་ཅད་ཡང་ཤེས་ཐུབ། ཨ་ནི་འཕགས་པ་ཕྱིར་མི་འོང་ཁོ་རང་ལས་རྟོགས་པ་དམའ་བ་ཡོད་མཁན་དེ་ཚོ་གི་འཕགས་པའི་གང་ཟག་ཐམས་ཅད་ཡང་རྟོགས་པ་ཐམས་ཅད་ག་འདྲ་ཡིན་མིན་ཤེས་ཐུབ་པ་ཡིན་དུས་ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་དེ་ཆོས་ཀྱི་སྤྱན་ཆགས་འགྲོ་འདུག་ཟེར་བ་རེད། ད་འདི་ལ་ཡང་དེ་ནས་ད་འདི་རེད། ག་སོ་རེད། རྟགས་དང་ཁྱབ་པ་གཉིས་ཀ་རེ་ཁས་བླངས་ཚར་བ་རེད། མཚན་ཉིད་བཞག་སོང་བ་ཡིན་དུས་རྟགས་ཁས་བླངས་ཁྱབ་པ་ཁས་བླངས་སོང་དེ་དེའི་མཚན་ཉིད་ཡིན་པར་ཁས་བླངས་ཚར་དུས་ད་འདོད་ལན་མ་གཏོགས་འགྲོ་ས་མེད་པ་རེད། འདོད་ལན་རྩ་བར་འདོད་མི་ནུས་ཏེ་ཟེར་དུས་ཐལ་འགྱུར་ལ་རྩ་བའི་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ད་ལྟ་འདི་ཕྱིར་མི་འོང་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན། མཚོན་བྱ་ཆོས་ཀྱི་སྤྱན་ཡིན་པར་ཐལ། ཁྱེད་རང་གིས་བཞག་པའི་མཚན་ཉིད་དེ་ཏག་ཏག་ཁོ་རང་འགྲོ་བའི་ཕྱིར་ལབ་པ་ལ། རྩ་བར་ཐལ་འགྱུར་དང་འདོད་དོ་ཞེས་པ་ལྟ་བུའི་ཐལ་འགྱུར་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། མེད་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་གལ་སྲིད་འདོད་ལན་སྤྲད་མི་རུང་རྒྱུ་མཚན་དེ། ཐེག་དམན་གྱི་གང་ཟག་གི་རྒྱུད་ལ་ཆོས་ཀྱི་སྤྱན་རྩ་ནས་ཡོད་མ་རེད་ཟེར་བ་རེད། ཐེག་དམན་གྱི་གང་ཟག་གི་རྒྱུད་ལ་ཆོས་ཀྱི་སྤྱན་རྩ་ནས་མེད་པའི་ཕྱིར་ཏེ། ཐེག་དམན་གང་ཟག་དེའི་རྒྱུད་ལ་ཤེས་རབ་ཀྱི་སྤྱན་ལ་སོགས་པའི་སྤྱན་ལྔ་ཁོ་རང་རྩ་བ་ནས་མེད་པའི་ཕྱིར་ཟེར་བ་རེད། ཡང་ན་དེ་འདྲ་བྱས་ན་ཐེག་དམན་གྱི་གང་ཟག་གི་རྒྱུད་ལ་ཆོས་ཀྱི་སྤྱན་མེད་པའི་ཕྱིར་ཏེ། ཐེག་དམན་དེའི་རྒྱུད་ལ་ཤེས་རབ་ཀྱི་སྤྱན་མེད་པའི་ཕྱིར་ཏེ། ཐེག་དམན་དེའི་རྒྱུད་ལ་ཆོས་ཐམས་ཅད་བདག་གཉིས་སུ་རྣམ་པར་མི་རྟོག་པ་སྟེ། ཐེག་དམན་དེའི་རྒྱུད་ལ་ཆོས་ཐམས་ཅད་བདག་གཉིས་མེད་པར་རྟོགས་པའི་ཡུལ་ཅན་མེད་པའི་ཕྱིར་ཟེར་བ་རེད། རྒྱུ་མཚན་འདྲ་པོ་དེ། ད་འདི་རེད། ག་སོ་རེད། གལ་སྲིད་འདོད་ལན་སྤྲད་པ་ཡིན་ན་ཐེག་དམན་གྱི་གང་ཟག་ལ་ཆོས་ཀྱི་སྤྱན་ཡོད་པར་ཆགས་འགྲོ་གི་རེད། དེ་ནི་ཐེག་དམན་གྱི་གང་ཟག་ལ་ཆོས་ཀྱི་སྤྱན་ཡོད་མ་རེད། ཐེག་དམན་གྱི་གང་ཟག་ལ་ཤེས་རབ་སྤྱན་ཡོད་མ་རེད། ཐེག་དམན་གྱི་གང་ཟག་ལ་ཤེས་རབ་སྤྱན་མེད་པའི་རྒྱུ་མཚན་འདྲ་པོ་དེ་ཐེག་དམན་གྱི་གང་ཟག་ལ་ཆོས་ཐམས་ཅད་བདག་གཉིས་མེད་པར་རྟོགས་པ་ཡོད་མ་རེད་ཟེར་བ་རེད། མདོར་ན། སྤྱན་ལྔ་ཡོད་མ་རེད་ཞེས་པའི་དོན་དག་རེད། མདོར་ན་དེ་ནས་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་མི་རུང་བར་ཐལ། ཐེག་དམན་གྱི་གང་ཟག་ལ་ཆོས་ཀྱི་སྤྱན་མེད་པའི་ཕྱིར་ཏེ། སྤྱན་ལྔ་ཁོ་རང་རྩ་ནས་མེད་པའི་ཕྱིར་ཟེར་དགོས་རེད། དེ་ལབ་ཡ་རེད། འདི་གཅིག་ལ་ལབ་སོང་བ་རེད། གོ་བ་འདི་རང་རེད། ད་ག་འདིར་ཐེག་དམན་གྱི་གང་ཟག་ལ་དེ་ནི་ཆོས་ཀྱི་སྤྱན་མེད་པར་ཐལ། སྤྱན་ལྔ་རྩ་བ་ནས་མེད་པའི་ཕྱིར་ཟེར། སྤྱན་ལྔ་མེད་ན་ཆོས་ཀྱི་སྤྱན་ཡང་ཡོང་དགོས་དོན་ཡོད་མ་རེད། འོ་དེ་འདྲས་བྱེད་དུས་དེ་ནི་མཚན་ཉིད་ལ་སྐྱོན་འདུག་ཟེར་དགོས། མདོར་ན་རྩ་བར། མཚོན་བྱ་ཆོས་ཀྱི་སྤྱན་ཡིན་པར་ཐལ་ཟེར་བ་ལ་འདོད་མི་ནུས་ཏེ། ཨ་ནི་ཆོས་ཅན། འཕགས་པ་ཕྱིར་མི་འོང་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་དེ། མཚོན་བྱ་ཆོས་ཀྱི་སྤྱན་རྩ་ནས་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན། ཐེག་དམན་འཕགས་པའི་གང་ཟག་གི་རྒྱུད་ལ་ཆོས་ཀྱི་སྤྱན་རྩ་ནས་མེད་པའི་ཕྱིར་ཏེ། ཐེག་དམན་འཕགས་པའི་གང་ཟག་དེའི་རྒྱུད་ལ་ཤེས་རབ་ཀྱི་སྤྱན་རྩ་ནས་མེད་པའི་ཕྱིར་ཏེ། ཐེག་དམན་འཕགས་པའི་གང་ཟག་དེའི་རྒྱུད་ལ་ཆོས་ཐམས་ཅད་ལ་བདག་གཉིས་སུ་རྣམ་པར་མི་རྟོག་པ་སྟེ། ཆོས་ཐམས་ཅད་བདག་གཉིས་མེད་པར་རྟོགས་པའི་ཡེ་ཤེས་རྩ་ནས་མེད་པའི་ཕྱིར་ཟེར་བ་རེད། ད་འདི་བཤད་པ་རེད་དེ། སྙིང་དོན་འདྲ་པོ་དེ། ཐེག་དམན་གྱི་གང་ཟག་ལ་ཆོས་ཀྱི་སྤྱན་ཡོད་མ་རེད། ཐེག་དམན་གྱི་གང་ཟག་ལ་སྤྱན་ལྔ་ཡོད་མ་རེད་ཞེས་པའི་དོན་དག་རེད། དེ་རེད་བ། དེ་ཡིན་ཚུལ་མཚན་ཉིད་བཞི་པ་དེ་ཡང་མ་བྱུང་བ་རེད། ད་མཚན་ཉིད་ལྔ་པ་དེ་རེད་བ། དེ་རེད་ག་སོ་རེད། སངས་རྒྱས་ཀྱི་སྤྱན་གྱི་མཚན་ཉིད་དེ་འགྲིག་མི་འདུག་ཟེར་བ་རེད། དེ་རེད་བ། ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པའི་བྱང་ཆུབ་པའི་ཡུལ་ཅན་ཟེར་དེ་ཡུལ་ཅན་དེ་གི་མ་བྱུང་བ་རེད། དེ་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་ཡུལ་ཅན་ཟེར་ན། ཤེས་བྱ་ཐམས་ཅད་མངོན་སུམ་དུ་རྟོགས་པའི་ཡུལ་ཅན་དེ་ཟེར། ཤེས་བྱ་ཐམས་ཅད་མངོན་སུམ་དུ་རྟོགས་པའི་ཡུལ་ཅན་དེ་ལབ་པ་རེད། ཤེས་བྱ་ཐམས་ཅད་མངོན་སུམ་རྟོགས་པའི་ཡུལ་ཅན་ཟེར་དུས། དེ་ནི་ཁྱབ་པ་མེད་པ་རེད། ཆོས་ཀྱི་སྤྱན་ཡིན་པ། དཔེར་ན་ལོང་བུ་དེ་གི་ཤེས་བྱ་ཐམས་ཅད་མངོན་སུམ་དུ་རྟོགས་པའི་ཡུལ་ཅན་དེ་རེད་དེ། ཡུལ་ཅན་དང་གཉིས་ཤིག་རེད། སྒྲ་དང་། ག་ཟེར། གང་ཟག་ཡང་ཡུལ་ཅན་རེད། སྒྲ་ཡང་ཡུལ་ཅན་རེད། བློ་ཡང་ཡུལ་ཅན་རེད་དེ་ཡོད་རེད། བྱས་ཙང་ལོང་བུ་ལྟ་བུ་དེའང་དེ་ནི་ལོང་བུ་གི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་ཀྱི་ཡོད་རེད་དེ། ལོང་བུ་དེ་སངས་རྒྱས་སྤྱན་མ་རེད། སངས་རྒྱས་སྤྱན་དེ་ཡེ་ཤེས་ཡིན་དགོས་རེད། ལོང་བུ་དེ་གང་ཟག་གི་ལྡོག་པ་ནས་བཤད་སོང་རེད་བ། བྱས་ཙང་ཁོ་གི་ད་ལྟ་སྤྱན་ལྔ་གི་སྤྱན་ལྔ་པ། སངས་རྒྱས་ཀྱི་སྤྱན་གྱི་མཚན་ཉིད་ལ་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་པའི་ཡུལ་ཅན་ཟེར་དུས། ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་ཡུལ་ཅན་དེ་སངས་རྒྱས་ཀྱི་སྤྱན་གྱི་མཚན་ཉིད་ཡིན་ཟེར་ལབ་པ་རེད། ད་འདི་ལ་མ་བྱུང་དེ་ལ་སྐྱོན་གྱི་རེད། དེ་ཁྱབ་ཆེ་སོང་བ་ན། ལོང་བུ་ཆོས་ཅན་ཟེར། མཚོན་བྱ་སངས་རྒྱས་སྤྱན་ཡིན་པར་ཐལ། མཚན་ཉིད་ཁྱེད་རང་གིས་བཞག་པ་ཆོས་ཐམས་ཅད་རྣམ་པར་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་པའི་ཡུལ་ཅན་ཟེར་བ་དེ་ཡིན་པའི་ཕྱིར་ཏེ། ཨ་ནི་ལོང་བུ་ཁོས་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་པ་མངོན་སུམ་རྟོགས་པའི་ཕྱིར་ཟེར་དུས། ནི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་དེ་ནི། ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་ཕྱིར་ཟེར་དགོས་རེད། མདོར་ན་མཚན་ཉིད་དེའི་ཕྱིར་ཏེ་ཟེར་དུས། མཚན་ཉིད་ཁྱེད་རང་གིས་བཞག་པ་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་པའི་ཡུལ་ཅན་ཡིན་པའི་ཕྱིར་ཏེ། ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་པ་སྟེ། ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་ཡུལ་ཅན་ཡིན་པའི་ཕྱིར་ཟེར་དགོས་རེད། འོ་དེ་མིན་མང་ཆེ་ཡུལ་ཅན་ཟེར་དེ་གི་མ་བྱུང་བ་རེད། མདོར་ན་མཚན་ཉིད་ཚང་མ་ཡུལ་ཅན་ཟེར་དེ་གི་མ་བྱུང་བ་རེད། གཞན་ཧ་ལམ་གྱི་འགྲིག་སོང་བ་རེད། ཡུལ་ཅན་ཡུལ་ཅན་ཟེར་དེ་གི་མ་བྱུང་བ་ཁྱེད་སོང་བ་རེད། དེ་གི་གཞན་ལུགས་བཀག་པ་རེད། ད་གཉིས་པ་རང་ལུགས་བཞག་པ་ལ། ལྔ་པོ་སོ་སོའི་མཚན་ཉིད་རིམ་བཞིན་ཟེར་ན་སྤྱན་ལྔ་པོ་ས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 ོའི་མཚན་ཉིད་རིམ་པ་བཞིན་དུ་བཤད་པ་ལ། དང་པོ་ཤ་ཡི་སྤྱན་གྱི་མཚན་ཉིད། ད་འདི་ཤ་ཡི་སྤྱན་གྱི་མཚན་ཉིད་དེ། བདག་རྐྱེན་ཚེ་འདིར་བསམ་གཏན་གྱི་རང་བཞིན་གྱིས་སྦྱངས་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཟེར་བདག་རྐྱེན་བཤད་དགོས་རེད། དེ་ནས་དཔག་ཚད་100ལ་སོགས་པ་མངོན་སུམ་མཐོང་བའི་ཐེག་ཆེན་འཕགས་པའི་རྒྱུད་ཀྱི་ཡོན་ཏན་ཟེར་ཏེ་སྤྱན་ངོ་མ་བཤད་པ་རེད། དེ་རེད་བ། དེ་ནས་བདག་རྐྱེན་ཚེ་འདིར་བསམ་གཏན་གྱི་རང་བཞིན་སྦྱངས་པའི་དབང་པོ་གཟུགས་ཅན་པ་སྟེ། དེ་ནས་ཚེ་འདིར་བསམ་གཏན་སྦྱངས་པའི་སྟོབས་ཀྱིས་བྱུང་བའི་དབང་པོ་གཟུགས་ཅན་པ། ཁོ་ཡོད་པའི་དབང་ཤུགས་བྱས་ནས། ཨ་ནི་ཐེག་ཆེན་སྐྱེས་བུའི་རྒྱུད་ཀྱི་ཡོན་ཏན་ཟེར་ན་ཐེག་ཆེན་གྱི་གང་ཟག་ལ་ཡོན་ཏན་ཁྱད་པར་ཅན་ཅིག་ཡོང་གི་ཡོད་རེད་ཟེར་བ་རེད། དེ་ཡོན་ཏན་དེ་ག་འདྲ་ཡོང་གི་རེད་ཟེར་ན། དཔག་ཚད་100ལ་སོགས་པ་མངོན་སུམ་མཐོང་བ་ཟེར་ན། དཔག་ཚད་100ལ་སོགས་པ་མངོན་སུམ་དུ་མཐོང་ཐུབ་མཁན་ཡོན་ཏན་ཅིག་ཡོང་གི་རེད། དེ་འདྲ་དེ་ཨ་ནི་ཤ་ཡི་རྐྱེན་ཟེར་གི་རེད་ཟེར་བ་རེད། མདོར་ན། བདག་རྐྱེན་ཚེ་འདིར་བསམ་གཏན་གྱི་རང་བཞིན་གྱིས་སྦྱངས་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཏེ། ཚེ་འདིར་ཨ་ནི་བསམ་གཏན་ཡང་ཡང་སྦྱངས་པའི་སྟོབས་ཀྱིས་དབང་པོ་གཟུགས་ཅན་པ་ཅིག་ཡོང་གི་ཡོད་རེད། འདི་དབང་པོ་གཟུགས་ཅན་པ་ཁོ་ཡོད་པའི་དབང་ཤུགས་བྱས། ཁོ་ཡོད་པའི་དབང་སྒྱུར་བྱས་ནས་ཁོ་ཡོད་པའི་དབང་ཤུགས་འདྲ་པོ་ཅིག་ལ་ཨ་ནི་ཐེག་ཆེན་གང་ཟག་གི་རྒྱུད་ལ་ཡོན་ཏན་ཅིག་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་ཡོན་ཏན་དེ་དཔག་ཚད་100་ལ་སོགས་མངོན་སུམ་མཐོང་བ། དེ་ཡོན་ཏན་དེ་གིས་དཔག་ཚད་100་ལ་སོགས་པ་མངོན་སུམ་དུ་མཐོང་ཐུབ་ཀྱི་ཡོད་རེད། དེ་འདྲའི་དེ་ལ་ཤ་ཡི་རྐྱེན་ཟེར་གྱི་རེད་ཟེར་བ་རེད། ད་འདི་ད་ང་ཚོ་ག་རེ་མ་བྱུང་བ་རེད་ཟེར་དུས། ཁ་ཅིག་གི་མཚན་ཉིད་དེ་འདི་མཚན་ཉིད་དེ་འདི་རེད་བ། བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་དཔག་ཚད་100་ནས་སྟོང་གསུམ་ཚུན་ཆད་མཐོང་བའི་ཡུལ་ཅན་ཟེར་ཏེ་ཁོས་མཚན་ཉིད་བཞག་པ་རེད། ཡུལ་ཅན་ཟེར་དེ་མ་བྱུང་བར་གཞན་ཕལ་ཆེར་གཅིག་པ་འདྲ་བོ་རེད། ཡུལ་ཅན་ཟེར་དེ་ཚབ་ལ་དེ་ནས་ཐེག་ཆེན་སྐྱེ་བོའི་རྒྱུད་ཀྱི་ཡོན་ཏན་ཟེར་ལབ་པ་རེད། དེ་ཡིན་དུས་དེ་ནས་ལམ་མ་ཞུགས་ཀྱི་དེ་ནས་མིག་གི། ལམ་མ་ཞུགས་ཀྱི་ལྷའི་མིག་གི་མངོན་ཤེས་ཆོས་ཅན་ཟེར་ཏེ་ད་འགྲོ་ས་མེད་པ་རེད་ཆགས་སོང་བ་རེད་འདི་ལ། དེ་རེད། དེ་གི་དེ་ནས་ཤ་ཡི་རྐྱེན་གྱི་མཚན་ཉིད་བཤད་པ་རེད། ད་དེ་ནས་ལྷ་ཡི་རྐྱེན་གྱི་མཚན་ཉིད། བདག་རྐྱེན་སྔོན་གྱི་ལས་ཀྱི་དགེ་བའི་རྣམ་པར་སྨིན་པ་ལས་བྱུང་བ་སྟེ། ཨ་ནི། སྐྱེ་བ་སྔ་མ་ལ་མར་མེ་ལ་སོགས་སྦྱིན་པའི་དགེ་བ་ལ་བརྟེན་ནས། ཨ་ནི་དགེ་བ་ལ་བརྟེན་ནས་ཟེར་བ་དགེ་བ་ནི་རེད་བ། བདག་རྐྱེན་སྔོན་གྱི་ལས་ཀྱི་དགེ་བའི་རྣམ་པར་སྨིན་པ་ལས་བྱུང་བ་སྟེ་ཟེར་བྱུང་བ་སྟེ། དེ་ནས། སྐྱེ་བ་སྔ་མ་ལ་གཞན་ལ་མར་མེ་ལ་སོགས་སྦྱིན་པའི་དགེ་བའི་ལས་ཀྱི་དབང་ཤུགས་བྱས་ནས། བསམ་གཏན་གྱི་སས་བསྡུས་དབང་པོ་གཟུགས་ཅན་པ་སྟེ། ཨ་ནི་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ཅིག་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་འདི་དེ་ནས་འདི་སྒྲུབ་པའི་རྐྱེན་བྱས་ནས་ཨ་ནི་ཐེག་ཆེན་སྦྱོར་ལམ་ཡན་ཆད་ལ་ཡོན་ཏན་ཅིག་དམིགས་བསལ་ཡོང་གི་ཡོད་རེད་ཟེར་བ་རེད། དེ་འདྲའི་ཡོན་ཏན་དམིགས་བསལ་དེ་སེམས་ཅན་གཞན་འདི་ནས་འཆི་བར་དོར་འཕོ་གླིང་གཞན་དུ་སྐྱེ་བ་མངོན་སུམ་དུ་མཐོང་ཐུབ་ཀྱི་ཡོད་རེད་ཟེར་བ་རེད། འོ་འདི་འདྲ་ཅིག་ལ་ཨ་ནི་ལྷ་ཡི་རྐྱེན་ཟེར་བ་རེད། མདོར་ན་ལྷ་ཡི་རྐྱེན་ཟེར་དུས། དེ་ནས་བདག་རྐྱེན་དབང་པོ་གཟུགས་ཅན་པ་ལས་བྱུང་བའི། བདག་རྐྱེན་དབང་པོ་འདི་འདྲ་བྱས་ནས་ག་སོ་རེད། སྔོན་གྱི་ལས་ཀྱི་ད་དེ་བདག་རྐྱེན་དེ་རེད། བདག་རྐྱེན་དེ་དབང་པོ་གཟུགས་ཅན་པ་རང་རེད། མདོར་ན་བདག་རྐྱེན་སྔོན་གྱི་ལས་ཀྱི་དགེ་བའི་རྣམ་པར་སྨིན་པ་ལས་བྱུང་བའི་བསམ་གཏན་གྱི་སས་བསྡུས་པའི་དབང་པོ་གཟུགས་ཅན་པ་སྟེ། དེ་ནས། དེར་བ་སྐྱེ་བ་སྔ་མ་སྔ་མ་གནས་སྐབས་སུ། གཞན་ལ་དེ་ནས་མར་མེ་ལ་སོགས་སྦྱིན་པའི་དགེ་བའི་རྩ་བ་ལ་བརྟེན་ནས། དེ་ནས་ཚེ་འདིར་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ཅིག་སྒྲུབ་ཀྱི་ཡོད་རེད། འདི་སྒྲུབ་སོང་བའི་དབང་ཡོད་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་ཚེ་འདིར། ཐེག་ཆེན་སྐྱེས་བུའི་རྒྱུད་ཀྱི་སྦྱོར་ལམ་ཡན་ཆད་ཀྱི་ཡོན་ཏན་ཏེ། ཐེག་པ་ཆེན་པོའི་གང་ཟག་སྦྱོར་ལམ་ཡན་ཆད་ལ་གནས་པ་དེ་ཚོ་ལ་ཡོན་ཏན་དམིགས་བསལ་ཅིག་ཡོང་གི་ཡོད་རེད་ཟེར་བ་རེད། ད་འདི་ཡོན་ཏན་དམིགས་བསལ་དེ་སེམས་ཅན་གཞན་འདི་ནས་འཆི། དེ་ནས་བར་དོར་འཕོ། གླིང་གཞན་དུ་སྐྱེ་བ་ལྟ་བུ་མངོན་སུམ་དུ་མཐོང་ཐུབ་ཀྱི་ཡོད་རེད། དེ་འདྲ་དེ་ལ་ལྷ་ཡི་སྤྱན་ཟེར་གྱི་རེད་ཟེར་བ་རེད། ད་ཚོགས་བགོས་འདྲ་པོ་བྱས་ན་གཉིས་འདྲ་པོ་འགྲོ་དགོས། ཚོགས་བགོས་གསུམ་འགྲོ་དགོས་ས་རེད། དང་པོ་བདག་རྐྱེན་གཅིག་བཤད་དགོས་རེད་བ། བདག་རྐྱེན་གཅིག་བཤད། དེ་ནས་བདག་རྐྱེན་ད་དང་པོ་བདག་རྐྱེན་བཤད། བདག་རྐྱེན་དེ་འདི་སྐབས་སུ་དབང་པོ་གཟུགས་ཅན་པ་དེ་རེད། དབང་པོ་གཟུགས་ཅན་པ་དེའང་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་རེད། དེ་རེད། དེ་འདྲའི་གཟུགས་ཁམས་དབང་པོ་གཟུགས་ཅན་པ་དེ་སྐྱེ་བ་སྔ་མ་ལ་དེ་ནི་དགེ་བའི་ལས་ཀྱིས་བསགས་པའི་རྣམ་སྨིན་གྱི་འབྲས་བུ་རེད་ཟེར་བ་རེད། ད་ཁོ་ཡོད་པའི་དབང་ཡོད་འདྲ་བོ་བྱས་ནས། དེ་འདྲའི་དབང་པོ་གཟུགས་ཅན་པ་དེ་ཡོད་པའི་དབང་ཡོད་འདྲ་བོ་བྱས་ནས། ཨ་ནི་ཐེག་ཆེན་གྱི་གང་ཟག་སྦྱོར་ལམ་ཡན་ཆད་ལ་ཡོན་ཏན་དམིགས་བསལ་གྱི་ཡོང་གི་ཡོད་རེད། དེ་འདྲའི་ཡོན་ཏན་དམིགས་བསལ་དེ་དེ་ནི་སེམས་ཅན་འཆི་འཕོ་བ་དང་སྐྱེ་བ་མངོན་སུམ་མཐོང་གི་ཡོད་རེད། དེ་འདྲ་ལ་ལྷ་ཡི་སྤྱན་ཟེར་གི་རེད་ཟེར་གི་རེད། མདོར་ན་དེ་རེད་བ། བདག་རྐྱེན་སྔོན་གྱི་ལས་ཀྱི་དགེ་བའི་རྣམ་པར་སྨིན་པ་ལས་བྱུང་བའི་བསམ་གཏན་གྱི་སས་བསྡུས་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཏེ། དེ་ནས་ག་སོ་རེད། གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་གཅིག་རང་ལ་སྒྲུབ་པ་ཁོ་གི་དབང་ཡོད་འདྲ་བོ་བྱས་ནས། ཐེག་ཆེན་སྐྱེ་བོའི་རྒྱུད་ཀྱི་སྦྱོར་ལམ་གྱི་ཡུལ་ཡོན་ཏན་ཏེ། ཐེག་པ་ཆེན་པོའི་གང་ཟག་གི་རྒྱུད་ལ། དེ་ནས་ཐེག་པ་ཆེན་པོའི་གང་ཟག་སྦྱོར་ལམ་ཡན་ཆད་ཀྱི་རྒྱུད་ལ་ཡོན་ཏན་དམིགས་བསལ་ཅིག་ཐོབ་ཀྱི་ཡོད་རེད་ཟེར་གྱི་རེད། དེ་འདྲའི་ཡོན་ཏན་དམིགས་བསལ་དེ་ག་རེ་རེད་ཟེར་ན། དེ་ནས་སེམས་ཅན་གཞན་གྱི་འཆི་འཕོ་བ་དང་སྐྱེ་བ་མངོན་སུམ་མཐོང་བའི་ཡོན་ཏན་དེ་རེད། དེ་འདྲའི་དེ་ལ་ལྷ་ཡི་སྤྱན་ཟེར་གྱི་རེད་ཟེར་གྱི་རེད། འོ་འདི་བྱས་པ་རེད། ད་འདིའི་སྐབས་སུ། ཁ་ཅིག་གི་མཚན་བཞག་སྟངས་དང་ག་རེ་མ་འགྲིག་པ་རེད་ཟེར་དུས། ཁ་ཅིག་གིས་འདི་རེད་བ། བདག་རྐྱེན་བསམ་གཏན་ལ། བདག་རྐྱེན་བསམ་གཏན་ལ་བརྟེན་པའི། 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 བདག་རྐྱེན་བསམ་གཏན་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་མཐོང་བའི་ཡུལ་ཅན་ཟེར་ཏེ། དེ་ཡུལ་ཅན་ཟེར་ཏེ་མ་བྱུང་བ་རེད། རྟགས་གསལ་བཏང་དུས་ཡུལ་ཅན་ཟེར་ཏེ་མ་བྱུང་བ་རེད་བ། དེའི་རྐྱེན་པས་ང་རང་ཚོ་ཡུལ་ཅན་ཚབ་ལ་ཐེག་ཆེན་སྐྱེས་བུའི་རྒྱུད་ཀྱི་སྦྱོར་ལམ་ཡན་ཆད་ཀྱི་ཡོན་ཏན་ཟེར་ཡོད་རེད། ད་འདི་ཡོད་དུས་དེ་ནས་ལྷ་ཡི་མིག་གི་མངོན་ཤེས་ཟེར་དེ་གི་དེ་ནི་འདི་ག་ནས་རྟགས་གསལ་དེ་སྐྱོན་འགྲོ་གི་མ་རེད་ཟེར་གི་རེད། མདོར་ན་འདི་སྐབས་ལ་ད་ལྷ་ཡི་མིག་གི་ལྷ་ཡི་སྤྱན་ཟེར་དེ་ལ་གོ་བ་ཅིག་སླེབས་དགོས་ཀྱི་ཡོད་རེད། དེ་སླེབས་འགྲོ་དུས་གང་ལ་དེ་ནས་རྒྱུ། དེ་ནས་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལས་བྱུང་བ་ཡིན་མཁན། དེ་ནས་ཡོད་ས་དེ་ཐེག་པ་ཆེན་པོའི་གང་ཟག་སྦྱོར་ལམ་ཡན་ཆད་ལ་ཡོད་པ། ཡོད་པའི་ཡོན་ཏན་དེ་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་མཐོང་བ་དེ་འདྲ་ཅིག་ལ་ཨ་ནི་ལྷ་ཡི་སྤྱན་ཟེར་དགོས་རེད། བྱས་ཙང་དེ་ཡིན་དུས། བདག་རྐྱེན་སྔོན་གྱི་ལས་ཀྱི་དགེ་བའི་རྣམ་པར་སྨིན་པ་ལ་བྱུང་བའི་བསམ་གཏན་གྱི་སས་བསྡུས་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཏེ། དེ་ནས་རྒྱུ། གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། དེ་ནས་ཡོད་ས་ཐེག་ཆེན་སྐྱེས་བུའི་རྒྱུད་ཀྱི་སྦྱོར་ལམ་ཡན་ཆད་ཀྱི་ཡོན་ཏན་ཏེ། ཡོད་ས་ཐེག་ཆེན་གྱི་གང་ཟག་སྦྱོར་ལམ་ཡན་ཆད་ལ་ཡོད་པའི་ཡོན་ཏན་ཡིན་མཁན་བྱས། ཡོན་ཏན་དེ་གི་ཁྱད་ཆོས་སེམས་ཅན་གཞན་ཐམས་ཅད་ཀྱི་ཚེ་འཛམ་བུ་གླིང་འདི་ནས་འཆི། ཨ་ནི་བར་དོར་འཕོ། གླིང་གཞན་དུ་སྐྱེ་བ་ལྟ་བུ་མངོན་སུམ་དུ་མཐོང་ཐུབ་པ་ཡིན་མཁན། དེ་འདྲ་དེ་དེ་ནས་ལྷ་ཡི་སྤྱན་ཟེར་གྱི་ཡོད་ཟེར་གྱི་རེད། ད་གོ་བ་ལེན་ཕྱོགས་འདྲ་བོ་དེ་ང་རང་ཚོའི་རྒྱུ་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། ཡོད་ས་དེ་ཨ་ནི་ཐེག་པ་ཆེན་པོ་གང་ཟག་སྦྱོར་ལམ་ཡན་ཆད་ལ་ཡོད་པ་ཡིན་པ་བྱས། ཡོན་ཏན་གྱི་ཁྱད་ཆོས་སེམས་ཅན་གཞན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་མངོན་སུམ་མཐོང་ཐུབ་པ་ཡོན་ཏན་དེ་འདྲ་དེ་ལྷ་ཡི་སྤྱན་ཟེར་གྱི་ཡོད་ཟེར་གྱི་རེད། དེ་བྱས་ཙང་དེ་ཡིན་དུས་ལྷ་ཡི་སྤྱན་ཟེར་དེ་འདི་བདག་རྐྱེན་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ཟེར་དེ་ལ་ཀུན་མཁྱེན་གྱིས་ཏོག་ཙམ་དོགས་པ་གནང་གི་འདུག་གང་ལྟར་འདིའི་སྐབས་སུ། དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོའི་དགོངས་པ་ལ། ད་ལྷ་ཡི་སྤྱན་ཟེར་དེ་ག་འདྲ་ཅིག་རེད་ཟེར་དུས། ཨ་ནི། བདག་རྐྱེན་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། གཅིག་བྱས། ཡོད་ས་ཐེག་པ་ཆེན་པོའི་གང་ཟག་སྦྱོར་ལམ་ཡན་ཆད་རྐྱང་རྐྱང་ལ་ཡོད་པ་བྱས། ཨ་ནི་ཡོད་རྒྱུའི་ཡོན་ཏན་དེ་སེམས་ཅན་ཐམས་ཅད་ཀྱི་དེ་ནི་འདི་ནས་འཆི་བར་དོར་འཕོ་གླིང་གཞན་དུ་སྐྱེ་བ་མངོན་སུམ་དུ་མཐོང་བ་དེ་འདྲའི་ཡོན་ཏན་ཡིན། དེ་འདྲ་བའི་ཡོན་ཏན་ཡིན་ཏེ་ཨ་ནི་ལྷ་ཡི་སྤྱན་ཟེར་གྱི་ཡོད་ཟེར་གྱི་རེད། ད་འདི་ཁ་ཅིག་གི་ཡུལ་ཅན་ཟེར་ཏེ་ཁ་ཅིག་གི་ཐེག་ཆེན་སྐྱེས་བུའི་རྒྱུད་ཀྱི་སྦྱོར་ལམ་གྱི་སྦྱོར་ལམ་ཡན་ཆད་ཀྱི་ཡོན་ཏན་ཟེར་འདི་ལབ་མ་ཐུབ་པའི་རྐྱེན་གྱིས་སྐྱོན་ཆགས་སོང་བ་རེད། ད་དེ་ནི་ཤེས་རབ་ཀྱི་སྤྱན་གྱི་མཚན་ཉིད། དེ་ནི་ཆོས་ཐམས་ཅད་ལ་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པ་སྟེ། ཆོས་ཐམས་ཅད་བདག་གཉིས་མེད་པར་མངོན་སུམ་དུ་རྟོགས་པའི་ཟེར་བ་རེད། ཆོས་ཐམས་ཅད་ལ་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པའི་སྟེ། ཨ་ནི་ཀ་བ་དང་བུམ་པ་ལ་སོགས་པའི་ཆོས་ཐམས་ཅད་ལ་བདག་གཉིས་མེད་པར་མངོན་སུམ་དུ་རྟོགས་པའི་ བྱང་སེམས་འཕགས་པའི་རྒྱུད་ཀྱི་མཉམ་གཞག་གིས་བསྡུས་པའི་ཡོན་ཏན་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་བྱང་སེམས་འཕགས་པའི་མཉམ་གཞག་གི་ཡེ་ཤེས། ད་དེ་འདྲ་དེ་ཨ་ནི་ཤེས་རབ་ཀྱི་སྤྱན་ཡིན་ཟེར་གོ་རེད། མདོར་ན་ཤེས་རབ་སྤྱན་ཟེར་དེ་འདི་རེད་བ། ཆོས་ཐམས་ཅད་ལ་བདག་གཉིས་མེད་པར་མངོན་སུམ་དུ་རྟོགས་པའི་ཐེག་ཆེན་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཨ་ནི་དེ་ཟེར་གོ་རེད། ཆོས་ཀྱི་ཤེས་རབ་སྤྱན་ཟེར་གྱི་ཡོད་ཟེར་གོ་རེད། བྱང་སེམས་འཕགས་པ་གཅིག་པུ་ལ་མ་བྱས་ན་འགྲིག་རེད། མདོར་ན་ཤེས་རབ་སྤྱན་ཟེར་དེ་ད་ལྟ་འདི་ནས་ཞུས་པ་ནང་བཞིན་རེད། ཆོས་ཐམས་ཅད་ལ་གང་ཟག་གི་བདག་དང་ཆོས་ཀྱི་བདག་མེད་པར་མངོན་སུམ་དུ་རྟོགས་པའི་ཐེག་ཆེན་འཕགས་པའི་མཉམ་གཞག་གི་ཡེ་ཤེས་ལ་ཨ་ནི་ཤེས་རབ་ཀྱི་སྤྱན་ཟེར་གྱི་ཡོད་ཟེར་བ་རེད། ད་ཁ་ཅིག་གིས་ག་རེ་བྱེད་པ་གཞན་དག་པུ་ར་འགྲིག་བསྡད་པ་རེད་དེ། ཡུལ་ཅན་ཟེར་དེ་འདི་འཕགས་རྒྱུད་ཀྱི་མཉམ་གཞག་གིས་བསྡུས་པའི་ཡོན་ཏན་ཟེར་དེ་ཚབ་ལ་ཡུལ་ཅན་ལབ་སོང་བ་རེད། དེ་མ་བྱུང་བ་རེད། དེ་བྱས་ཙང་དེ་ནས་ཐེག་ཆེན་མོས་པ་སྒོམ་ལམ་ཆོས་ཅན་ཟེར་དེ་མ་བྱུང་བ་རེད། བྱས་ཙང་འདི་འཕགས་རྒྱུད་ཟེར་དེ་ཐེག་ཆེན་འཕགས་པ་རེད། ཡང་འཕགས་པ་ཚང་མ་མ་རེད། ཐེག་ཆེན་འཕགས་པ། མདོར་ན་ག་སོ་རེད། ཤེས་རབ་ཀྱི་སྤྱན་ཟེར་དེ་ད་ཤེས་བྱ་ཀ་བ་དང་བུམ་པ་ལ་སོགས་པ་ཐམས་ཅད་ཀྱི་སྟེང་དུ། དེ་ནས་གང་ཟག་གི་བདག་དང་ཆོས་ཀྱི་བདག་མེད་པར་མངོན་སུམ་དུ་རྟོགས་པའི་ཐེག་ཆེན་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཨ་ནི་ཤེས་རབ་ཀྱི་སྤྱན་ཟེར་གྱི་རེད་ཟེར་བ་རེད། དེ་རེད། ད་དེ་ནས་ཆོས་ཀྱི་སྤྱན་གྱི་མཚན་ཉིད། རང་དང་རྒྱུད་ཚོད་མཉམ་པ་མན་ཆད་ཀྱིས་ཏེ། ཨ་ནི་རང་དང་རྟོགས་པ་མཉམ་པའམ་རང་ལས་རྟོགས་པ་དམའ་བའི་འཕགས་པའི་གང་ཟག་ཐམས་ཅད་ཀྱིས་རྟོགས་པའི་བྱེ་བྲག་སྟེ། རྟོགས་པ་ག་འདྲས་ཡོད་མེད་དེ་དག་ཐམས་ཅད་མངོན་སུམ་དུ་རྟོགས་ཐུབ་པའི་ཐེག་ཆེན་འཕགས་པའི་རྗེས་ཐོབ་ཀྱིས་བསྡུས་པའི་ཡོན་ཏན་ཏེ་རྗེས་ཐོབ་ཀྱི་ཡེ་ཤེས་ཟེར་དགོས་རེད། ཐེག་ཆེན་འཕགས་པའི་ཨ་ནི་རྗེས་ཐོབ་ཀྱིས་བསྡུས་པའི་ཡོན་ཏན་ཏེ་རྗེས་ཐོབ་ཀྱི་ཡེ་ཤེས་ལ་དེ་ནི་ཆོས་ཀྱི་སྤྱན་ཟེར་གྱི་རེད་ཟེར་དགོས་རེད། མདོར་ན་ཆོས་ཀྱི་སྤྱན་ཟེར་མཁན་དེ་འདི་རེད། དེ་ནི་ཐེག་ཆེན་འཕགས་པ་རང་དང་རྟོགས་པ་མཉམ་པའམ། ཐེག་ཆེན་འཕགས་པ་རང་ལས་རྟོགས་པ་དམའ་བའི་འཕགས་པའི་གང་ཟག་ཐམས་ཅད་ཀྱིས་རྟོགས་པ་ག་འདྲས་ཡོད་མེད་དེ་དག་ཐམས་ཅད་མངོན་སུམ་དུ་རྟོགས་ཐུབ་པའི་ཐེག་ཆེན་འཕགས་པའི་རྗེས་ཐོབ་ཀྱི་ཡེ་ཤེས་ལ་ཨ་ནི་དེ་ཟེར་གྱི་རེད་ཟེར། ཆོས་ཀྱི་སྤྱན། འོ་འདི་རེད། དེ་ཁོ་གིས་ག་རེ་འདི་ཁོས་ག་རེ་བྱས་སོང་རེད་ཟེར་དུས་ཨ་ནི། ཐེག་ཆེན་འཕགས་པའི་རྗེས་ཐོབ་ཀྱིས་བསྡུས་པའི་ཡོན་ཏན་ཟེར་འདི་ལབ་མ་ཐུབ་པ་རེད། འདི་ལབ་མ་ཐུབ་པ་ཡིན་ཙང་དེ་ནས་ཕྱིར་མི་འོང་བའི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཟེར་སླེབས་ཡོང་གི་རེད། ད་ལྟ་ང་རང་ཚོ་དེ་འདྲས་མ་རེད། དེ་སྐྱོན་དེ་མེད་ཟེར་གི་རེད། མདོར་ན་འདི་ལ་ག་སོ་རེད། ཆོས་ཀྱི་སྤྱན་ཟེར་དེ་འདི་རེད་བ། ག་སོ་རེད། ཐེག་ཆེན་འཕགས་པ་ཅིག་ལ་འགྲོ་དགོས་རེད། ཐེག་ཆེན་འཕགས་པ་ཁོ་རང་དང་རྟོགས་པ་མཉམ་པའམ། ཐེག་ཆེན་འཕགས་པ་ཁོ་རང་ལས་རྟོགས་པ་དམའ་བ་ཡིན་མཁན་གྱི་འཕགས་པའི་གང་ཟག་ཐམས་ཅད་ཀྱི་སེམས་ལ་རྟོགས་པའི་ཡོན་ཏན་ག་འདྲས་ཡོད་པ་དེ་དག་ཐམས་ཅད་མངོན་སུམ་དུ་རྟོགས་ཐུབ་པའི་ཐེག་ཆེན་འཕགས་པའི་རྗེས་ཐོབ་ཀྱི་ཡེ་ཤེས་ལ་ཨ་ནི་ཆོས་ཀྱི་སྤྱན་ཟེར་གྱི་ཡོད་ཟེར་བ་རེད། ད་དེ་ནི་སངས་རྒྱས་ཀྱི་སྤྱན་རེད། ལོངས་སྐུ་ཆོས་ཅན་ཟེར་རྟགས་གསལ་བཏང་ས་དེ། ང་རང་ཚོ་འདིར་ཁོ་གི་ཡུལ་ཅན་དེ་མ་བྱུང་བ་རེད། ད་དེ་ནི་ང་རང་ཚོ་འདི་རེད། ཆོས་ཐམས་ཅད་རྣམ་པ་ཐམས་ཅད་མངོན་པར་རྫོགས་པར་བྱང་ཆུབ་པའི་ཡེ་ཤེས་སོ་སྟེ། ཤེས་བྱ་ཐམས་ཅད་མངོན་སུམ་དུ་ཆ་ཚང་བར་མཐར་ཐུག་པར་རྟོགས་པའི་ཨ་ནི་ཡེ་ཤེས་ལ་དེ་ནི་སངས་རྒྱས་ཀྱི་སྤྱན་ཟེར་གྱི་རེད་ཟེར་བ་རེད། ད་ཁོ་གི་ཡུལ་ཅན་ལབ། ཡུལ་ཅན་ཡིན་ན་ལོངས་སྐུའི་སྟེང་དུ་འགྲོ་དགོས་རེད། འདི་ཡེ་ཤེས་ལབ་ཚར་དུས་ལོངས་སྐུ་འགྲོ་གི་མ་རེད། མདོར་ན་སངས་རྒྱས་ཀྱི་སྤྱན་ཟེར་ན་ཤེས་བྱ་ཐམས་ཅད་མངོན་སུམ་དུ་མཐར་ཐུག་པར་རྟོགས་པའི་ཨ་ནི་ཡེ་ཤེས་དེ་ལ་དེ་ནི་སངས་རྒྱས་ཀྱི་སྤྱན་ཟེར་གྱི་ཡོད་ཟེར་བ་རེད། འདིར་བ་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་པའི་ཡེ་ཤེས་སོ་སྟེ། ཤེས་བྱ་ཐམས་ཅད་མངོན་སུམ་དུ་མཐར་ཐུག་པར་རྟོགས་པའི་ཡེ་ཤེས་དེ་ལ་དེ་ནི་སངས་རྒྱས་ཀྱི་སྤྱན་ཟེར་གྱི་ཡོད་ཟེར་བ་རེད། དེ་འདྲའི་རང་ལུགས་ལ་མཚན་ཉིད་ལྔ་བཞག་པ་རེད། དེ་ལ་ཤ་ཡི་སྤྱན་ནི་ཤེར་ཕྱིན་མདོ་ལས་ཟེར། ད་དེ་ནི། སྤྱན་ལྔ་ཡོད་པ་དེ་ལ་དེའི་ནང་ནས་ཤ་ཡི་སྤྱན་གྱི་ཡུལ་དེ་ལ་དོགས་པ་སྐྱེ་དགོས་ཡོད་རེད། ད་ཤ་ཡི་སྤྱན་དཔག་ཚད་100ལ་སོགས་པ་མངོན་སུམ་དུ་མཐོང་བའི་ཟེར་ལབ་པ་ཡིན་དུས་ཤ་ཡི་སྤྱན་གྱི་ཡུལ་དེ་ལ་ཏོག་ཙམ་མཐའ་དཔྱད་དགོས་ཡོད་རེད་ཟེར་བ་རེད། དེ་ཡང་དེ་ནི་དཔག་ཚད་100་ལ་སོགས་པ་བཞག་བཤད་པ་རེད། དེ་ཡིན་དུས་ག་ན་བྱང་སེམས་དེ་ཚོ་ལ་ཡུལ་ཅན་ལ་ངེས་པ་ཡོང་སྲིད། སངས་རྒྱས་ཀྱི་ཤ་ཡི་སྤྱན་དེ་ལ་ངེས་པ་ཡོད་མ་རེད། བྱས་ཙང་དེ་ཡིན་དེ་མཐའ་གཅིག་གོ་རེད། ཤ་ཡི་སྤྱན་ནི་ཤེར་ཕྱིན་གྱི་མདོ་ལས་ཟེར་གོ་རེད། ཤ་ཡི་སྤྱན་ལ་ཡུལ་ཤ་ཡི་སྤྱན་གྱི་ཡུལ་བཤད་དུས་ཤེར་ཕྱིན་མདོ་ལས། བྱང་ཆུབ་སེམས་དཔའ་ཆེན་པོའི་ཤ་ཡི་མིག་གིས་དཔག་ཚད་100་མཐོང་བ་ཡོད་དོ་ཟེར་ན། ཨ་ནི། ག་སོ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུད་ལ་ཡོད་པའི་ཤ་ཡི་སྤྱན་གྱི་ཤ་ཡི་མིག་གིས་སམ་ཤ་ཡི་སྤྱན་རེད། བྱང་ཆུབ་སེམས་དཔའ་ཆེན་པོའི་ཤ་ཡི་མིག་གིས་ཏེ། བྱང་ཆུབ་སེམས་དཔའ་ཆེན་པོའི་རྒྱུད་ལ་ཡོད་པའི་ཤ་ཡི་སྤྱན་གྱིས་ཡུལ་དཔག་ཚད་100་མཐོང་བ་ཡོད་དོ། དེ་འདྲ་ཅིག་གསུངས་ཡོད་རེད་ཟེར། དེ་བཞིན་དུ། བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོའི་རྒྱུད་ལ་ཡོད་པའི། དེ་ནས་ཤ་ཡི་སྤྱན་གྱིས་ཡུལ་དཔག་ཚད་200་མཐོང་བ་ཡོད་དོ་ཟེར་བ་དང་། དེ་ནས་བཟུང་ནས་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱི་རྒྱུད་ལ་ཡོད་པའི་ཤ་ཡི་སྤྱན་གྱིས་ཡུལ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་མཐོང་བ་ཡོད་དོ་ཞེས་གསུངས་ཡོད་རེད་ཟེར་བ་རེད། ད་ཡིན་དུས་མ་འདྲ་མ་འདྲ་གསུངས་ཡོད་རེད། དེའི་དོན་དག་ག་རེ་རེད་ལབ་ན། ཉི་ཁྲི་སྣང་བ་ལ་མདོ་དེ་ལ་འགྲེལ་པ་ཉི་ཁྲི་སྣང་བ་ལ་རྒྱབ་ཀྱི་འདུག་ཟེར། ཉི་ཁྲི་སྣང་བ་ལས། དེ་ནི་རྣམ་པར་སྨིན་པ་ལས་བྱུང་བའི་ཡུལ་སོ་སོར་ངེས་པ་ཡིན་པའི་ཕྱིར་རམ། ཤ་ཡི་མིག་གིས་བདག་པོའི་འབྲས་བུ། ཤ་ཡི་མིག་གིས་བདག་པོའི་འབྲས་བུའི་ཡུལ་ཅན་ཡིན་པ་དེ་ཡང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་བསྡུས་པའི་ཕྱིར་ཞེས་གསུངས་སོ། འདུག་སེ་འགྲེལ་པ་བརྒྱབ་པ་རེད། བྱས་ཙང་དེ་ཡིན་དུས། དེ་རེད་བ། ག་སོ་རེད་དེ། དེ་ནི་ཟེར་ན་ཤ་ཡི་སྤྱན་དེ་ནི་ཟེར། ཤ་ཡི་སྤྱན་དེ་ནི་རྟོགས་བྱ་ཡུལ་བཤད་པའི་སྐབས་སུ་ཡུལ་དེ་འདི་འདྲ་རེད་ཟེར་བ་རེད། རྣམ་པར་སྨིན་པ་ལས་བྱུང་བ་ཉིད་ཀྱི་ཡུལ་སོ་སོར་ངེས་པ་ཡིན་པའི་ཕྱིར་རམ་སྟེ། དེ་ནས་དེ་ག་སོ་རེད། སྟོང་གསུམ་གྱི་སེམས་ཅན་ཐམས་ཅད་ཀྱིས། སྟོང་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་ཐུན་མོང་གི་བསོད་ནམས་སྟོབས་ཀྱིས་དབང་ཡོད་བྱས་ནས། དབང་ཡོད་བྱས་ནས་འབྲས་བུ་ཅིག་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། འབྲས་བུ་ཅིག་སྒྲུབ་ཀྱི་ཡོད་རེད། དེ་འབྲས་བུ་དེ་དེ་ནས་དེ་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ལས་ལྷག་པ་ཅིག་ཁོང་ཚོ་གིས་སྒྲུབ་ཐུབ་ཡས་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་རྣམ་པར་སྨིན་པ་ལས་བྱུང་བ་ཉིད་ཡུལ་སོ་སོར་ངེས་པ་ཟེར་ལབ་པ་རེད། འདི་རྣམ་པར་སྨིན་པ་ལས་བྱུང་བའི་བྱུང་བ་ཉིད་ཡུལ་སོ་སོར་ངེས་པ་ཟེར་ན། སྟོང་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་ཐུན་མོང་དུ་ཡོད་པའི་དགེ་བ་དེའི་གི་དབང་ཡོད་འདྲ་བོ་བྱས་ནས། དེ་ནས་བྱས་ནས་འབྲས་བུ་ཅིག་ཡོང་གི་ཡོད་རེད། འབྲས་བུ་དེ་སྡོམ་བཞག་པ་ཡིན་ན་སྟོང་གསུམ་གྱི་འཇིག་རྟེན་ལས་ལྷག་པ་ཅིག་ཡོད་མ་རེད་ཟེར་བ་རེད། དེ་ནས་ཤ་ཡི་མིག་གིས་ཟེར་ན་ཤ་ཡི། དེ་ལྟ་བུའི་ཤ་ཡི་སྤྱན་དེ་ཡང་ཡུལ་ཅན་ལ་བསམ་བློ་བཏང་ན་ཟེར་བ་རེད། ད་དེ་ཡུལ་ལ་བསམ་བློ་བཏང་པ་རེད། ཡུལ་ཅན་ལ་བསམ་བློ་བཏང་པ་ཡིན་ན་དེ་ལྟ་བུའི་ཤ་ཡི་སྤྱན་དེ་ཡང་མིག་གི་བདག་པོའི་འབྲས་བུའི་ཡུལ་ཅན་ཡིན་པ་སྟེ། ཨ་ནི་མིག་གི་བདག་རྐྱེན་མིག་གི་དབང་པོའི་དེ་འབྲས་བུ་ཡང་རེད་ལ། དེ་ནི་ཡུལ་མཐོང་མཁན་གྱི་ཡུལ་ཅན་ཡང་རེད་ཟེར་བ་རེད། དེ་འདྲ་རེད། བྱས་ཙང་དེ་ཡིན་དུས་ག་ལ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་བསྡུས་པའི་ཕྱིར་ཏེ། དེ་འདྲ་གི་དེ་ནི་ཤ་ཡི་སྤྱན་དེ་ཡུལ་ལ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་མ་གཏོགས་དེ་ལས་ལྷག་པ་ཅིག་སྒྲུབ་ཐུབ་ཀྱི་མ་རེད་ཞེས་གསུངས་སོ་ཟེར་བ་རེད། ད་ཉི་ཁྲི་སྣང་བ་དེ་མདོ་གི་དོན་ཉི་ཁྲི་སྣང་བས་ཞེས། ཉི་ཁྲི་སྣང་བ་དེའི་དོན་འདི་རེད་ཟེར་བ་རེད། དང་པོ་ཚིག་རྐང་དང་པོ་དེ་འགྲེལ་བ་བརྒྱབ་པ་རེད། རྣམ་པར་སྨིན་པ་ལས་བྱུང་བའི་འབྱུང་བ་ཉིད་ཀྱི་ཡུལ་སོ་སོར་ངེས་པ་ཡིན་པའི་ཕྱིར་རམ་ཟེར་འདི་ལ་འགྲེལ་བ་འདི་བརྒྱབ་པ་རེད། དེའི་འགྲེལ་བ་ལ། སྟོང་གསུམ་གྱི་སེམས་ཅན་རྣམས་ཀྱི་ཐུན་མོང་གི་བདག་འབྲས་ཏེ། སྟོང་གསུམ་གྱི་འཇིག་རྟེན་ནི་ཁམས་ན་ཡོད་པའི་སེམས་ཅན་ཐམས་ཅད་ཀྱི། སེམས་ཅན་ཐམས་ཅད་ལ་ཐུན་མོང་དུ་ཡོད་པའི་བསོད་ནམས་ཁོད་ཀྱི་དབང་ཡོད་བྱས་ནས་བྱུང་བའི་འབྲས་བུ་དེ་ཤེས་པ་ཡིན་ན་ཟེར་བ་རེད། སྟོང་གསུམ་གྱི་འཇིག་རྟེན་ཁམས་ལས་ལྷག་པར་མི་འགྲུབ་ཟེར་ན། སྟོང་གསུམ་གྱི་འཇིག་རྟེན་མ་གཏོགས་དེ་ལས་ལྷག་པ་ཅིག་ཡོང་ཡ་ཡོད་མ་རེད་ཟེར་བ་རེད། འདི་དེ་ནས་ཚིག་རྐང་དང་པོ་དེ་གི་ག་ཚོད། རྣམ་པར་སྨིན་པ་ལས་བྱུང་བ་ཉིད་ཀྱི་ཡུལ་སོ་སོར་ངེས་པའི་ཕྱིར་རམ་ཟེར་འདི་འགྲེལ་པ་རེད། ད་དེ་ནས་གཞན་དག་དེ་གི་ཤ་ཡི་མིག་གི་བདག་པོའི་འབྲས་བུ་ཡང་ཡིན་པ་དེ་ཡང་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་གསུམ་བསྡུས་པའི་ཕྱིར་ཟེར་འགྲེལ་པ། ད་ནི་ཡུལ་ཅན་ཤ་ཡི་སྤྱན་དེ་ཡང་བདག་པོའི་འབྲས་བུ་ཡང་བདག་པོའི་འབྲས་བུའི་ཡུལ་ཅན་ཡིན་པས་ཏེ། ཨ་ནི་མིག་གི་དབང་པོའི་འབྲས་བུ་ཡིན་པ། ཡུལ་སྟོང་གསུམ་གྱི་འཇིག་རྟེན་མཐོང་མཁན་ཡུལ་ཅན་ཡང་ཡིན་པས། བྱས་ཙང་བྱང་སེམས་རྣམས་ཀྱི་རྒྱུད་ལ་ཡོད་པའི་ཤ་ཡི་སྤྱན་གྱིས་ཡུལ་སྟོང་གསུམ་ལས་ལྷག་པ་མི་མཐོང་ཞེས་པའི་དོན་ཡིན་གྱི། དེ་ནས་སངས་རྒྱས་ཀྱི་ཤ་ཡི་སྤྱན་ལ་ནི་གོང་དུ་བཤད་པའི་ཨ་ནི་ཉི་ཁྲི་སྣང་བའི་ལུང་གི་འགྲེལ་པ་རྒྱབ་ཚུལ་དོན་མི་མཚུངས། ཨ་ནི་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་ཤ་ཡི་སྤྱན་གྱིས་ཡུལ་སྟོང་གསུམ་གྱི་འཇིག་རྟེན་ལས་བརྒལ་ནས་ཡང་མཐོང་གི་རེད་ལབ་པ་རེད། ད་ལྟ་དེ་མི་མཐོང་ཟེར་རྒྱུ་དེ་འདུག་འགྲོ་དགོས་མ་གཏོགས་པའི་སངས་རྒྱས་ཀྱི་ཤ་ཡི་སྤྱན་དེ་གི་ཡུལ་དེ་འདི་ཙམ་ངེས་པ་གང་ཡོད་མ་རེད་ཟེར་གི་རེད། དེ་ཤ་ཡི་སྤྱན་ལ་དོགས་པ་བཅད་པ་རེད། ད་ལྷ་ཡི་སྤྱན་གྱི་བདག་རྐྱེན་ལ་དོགས་པ་བཅད་པ་རེད། ལྷ་ཡི་སྤྱན་ནི་བདག་རྐྱེན་བསམ་གཏན་གྱི་སས་བསྡུས་པའི་དབང་པོ་གཟུགས་ཅན་པ་ལ་འཇོག་པ་ཟེར་དུས། ལྷ་ཡི་སྤྱན་གྱི་བདག་རྐྱེན་དེ་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལ་བཞག་གི་འདུག་ཟེར་བ་རེད། ད་འདི་རེད། ང་ཚོ་ད་ལྟ་འདི་གོང་དུ་རང་འགྲེལ་གྱི་དགོངས་པ་ལྟར་བྱས་ནས་དེ་ནས་ལྷ་ཡི་སྤྱན་གྱི་མཚན་ཉིད་བཞག་དུས། བདག་རྐྱེན་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་བྱུང་བ་ཡིན་མཁན། ཨ་ནི་ཡོད་ས་དེ་ཐེག་ཆེན་གང་ཟག་སྦྱོར་ལམ་ཡན་ཆད་ལ་ཡོད་པ་ཡིན་མཁན། ཁོ་རང་གི་ཡོན་ཏན་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་མངོན་སུམ་མཐོང་བ་དེ་འདྲ་དེ་ལྷ་ཡི་སྤྱན་ནི་ལྷ་ཡི་སྤྱན་ཡིན་ལབ་པ་རེད་བ། དེ་ཀུན་ལ་བདག་རྐྱེན་དེ་འགྲིག་མི་འདུག་གསུངས་པ་རེད། ད་ག་ད། བདག་རྐྱེན་བསམ་གཏན་གྱི་སས་བསྡུས་པའི་དབང་པོ་གཟུགས་ཅན་པ་ལ་འཇོག་པ་ནི་ཟེར། གོང་དུ་ལྷ་ཡི་སྤྱན་གྱི་མཚན་ཉིད་བཤད་པའི་སྐབས་སུ། ཨ་ནི་ལྷ་ཡི་སྤྱན་གྱི་བདག་རྐྱེན་དེ་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལ་བཞག་པ་ཡིན་ཟེར་བ་རེད། འདི་ཀུན་མཁྱེན་ཁོ་རང་གི་དགོངས་པ་མིན། ཊཱི་ཀའི་ལུགས་ལྟར་བྲིས་པ་ཡིན་ཟེར་ན། དེ་ནི་ཊཱི་ཀ་ཚིག་དོན་རབ་གསལ་གྱི་དགོངས་པ་ལྟར་བྲིས་པ་ཡིན་ཟེར་བ་རེད། བྲིས་པ་ཡིན་གྱི་ཟེར་བ་རེད། སྤྱིར་བཏང་ནས་འདི་ལ་དོགས་པ་བཅད་དགོས་བྱུང་ན། དེ་ནི་དོགས་པ་བཅད་གཞི་ཆེན་པོ་རེད་འདུག་གསུངས་པ་རེད། མདོར་ན་འདི་བར་དུ། དེ་ནི་ལྷ་ཡི་སྤྱན་གྱི་མཚན་ཉིད། ལྷ་ཡི་སྤྱན་གྱི་མཚན་ཉིད་བཤད་པའི་སྐབས་སུ་གོང་དུ། བདག་རྐྱེན་བསམ་གཏན་གྱི་སས་བསྡུས་པའི་དབང་པོ་གཟུགས་ཅན་པ་ལ་འཇོག་པ་ནི་ཟེར་དུས། ལྷ་ཡི་སྤྱན་གྱི་བདག་རྐྱེན་དེ་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལ་བཞག་པ་ཡིན་ཟེར་བ། འདི་བཞག་པ་དེ་ཊཱི་ཀའི་ལུགས་ལྟར་བྲིས་པ་ཡིན་གྱི། འདི་ལ་དོགས་པ་སྐྱེ་དགོས་དོགས་པ་ཆེན་པོ་ཅིག་འདུག་ཟེར་བ་རེད། ག་རེ་ཟེར་ན། ལྷ་ཡི་སྤྱན་འདི་ནི་ཟེར་དུས། ལྷ་ཡི་སྤྱན་འདི་ནི་དགེ་བའི་ལས་ཀྱི་རྣམ་པར་སྨིན་པར་གསུངས་པས་ཟེར་ན། ལྷ་ཡི་སྤྱན་འདི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཡིན་གསུངས་འདུག་ཟེར་བ་རེད། གསུངས་རུང་བྱས་ཙང་། དེ་ཡིན་དུས་གང་ལ་ད་དེ་ནས་གཟུགས་ཀྱི་སས་བསྡུས་པའི་དགེ་བའི་རྣམ་སྨིན། གཟུགས་ཀྱི་སས་བསྡུས་པའི་དགེ་བའི་རྣམ་སྨིན། འདོད་པར་མི་སྨིན་ཞིང་ཟེར་ན། གཟུགས་ཁམས་ཀྱི། དེ་རུ་གཟུགས་ཁམས་ཀྱི་དགེ་བ། གཟུགས་ཁམས་ཀྱི་དགེ་བའི་འབྲས་བུ། དེ་ནི་འདོད་ཁམས་ལ་སྨིན་ཐུབ་ཀྱི་མ་རེད་ཟེར་བ་རེད། གཟུགས་ཀྱི་སས་བསྡུས་ཀྱི་དགེ་བའི་རྣམ་སྨིན་འདོད་པར་མི་སྨིན་ཞིང་ཟེར་ན། གཟུགས་ཁམས་ཀྱི་དགེ་བའི་འབྲས་བུ་འདོད་ཁམས་ལ་སྨིན་ཐུབ་ཀྱི་ཡང་མ་རེད། འདོད་པའི་སས་བསྡུས་ཀྱི་རྣམ་སྨིན་གྱི་ལས། རྣམ་སྨིན་གྱི་ལས་བསམ་གཏན་གྱི་ས་བོན་གཟུགས་ཅན་པ་ལ་མི་འབྱུང་བས་ཟེར་དུས། གཟུགས་ཁམས་ཀྱི་སས་བསྡུས་ཀྱི་རྣམ་སྨིན་ཟེར། འདོད་པའི་སས་བསྡུས་ཀྱི་རྣམ་སྨིན་ཟེར། རྣམ་སྨིན་ལས། ཟེར་དུས་དེ་ནས་འདོད་ཁམས་ཀྱི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ལ་ཟེར་བ་རེད། དེ་ནས་བསམ་གཏན་སས་བསྡུས་ཀྱི་དབང་པོ་གཟུགས་ཅན་པ་མི་འབྱུང་བས་ཟེར་ན། གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་འདི་དེ་ནི་བདག་རྐྱེན་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་བཞག་རྒྱུ་དེ་ཤིན་ཏུ་དཔྱད་པའི་གཞིའོ་ཟེར། དཔྱད་གཞི་ཆེན་པོ་རེད་ཤག་གསུངས་པ་རེད། མདོར་ན་འདི་ག་རེ་ཟེར་བ་རེད་ཟེར་དུས། ད་དེ་ནས་གཟུགས་ཁམས་ཀྱི་དགེ་བའི་ལས་ཀྱི་རྣམ་སྨིན་དེ་འདོད་ཁམས་ལ་སྨིན་ཐུབ་ཀྱི་ཡང་མ་རེད་ཟེར་བ་རེད། ཨ་ནི་འདོད་ཁམས་ཀྱི་དགེ་བའི་ལས་པའི་རྣམ་སྨིན་དེ་ལ་བརྟེན་ནས་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་འགྲུབ་ཀྱི་ཡང་མ་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་ལྷ་ཡི་སྤྱན་གྱི་བདག་རྐྱེན་བཤད་དུས། ལྷ་ཡི་སྤྱན་དེ་ཡོད་ས་འདོད་ཁམས་པའི་མི་གཅིག་ལ། ཨ་ནི་བདག་རྐྱེན་དེ་དེ་ནི་གཟུགས་ཁམས་ཀྱི་སས་བསྡུས་དབང་པོ་གཟུགས་ཅན་པ་བཞག་རྒྱུ་དེ་དཀའ་ལས་ཁག་པོ་འདུག་བྱས་ཙང་དཔྱད་གཞི་ཆེན་པོ་རེད་ཤག་ཟེར་བ་རེད། ད་འདི་རེད། གོང་དུ་འདི་འདུག་ད་འདི་ལྷ་ཡི་སྤྱན་གྱི་མཚན་ཉིད་བཤད་དུས། བདག་རྐྱེན་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ལ་གཟུགས་ཅན་པ་ཡིན་མཁན་བྱས་པ་རེད། ད་འདི་བྱུང་ཟེར་ཏེ་བྱུང་ཟེར་ཏེ་ཏོག་ཙམ་འགྲིག་གི་མི་འདུག་གང་ལྟར་འདི་རེད། ད་ལྟ་འདི་གོང་དུ་ལྷ་ཡི་སྤྱན་གྱི་མཚན་ཉིད་བཤད་པའི་སྐབས་སུ། ང་ཚོ་བྱུང་ཟེར་ལབ་པ་དང་སྟབས་བདེ་བོ་བཤད་པ་རེད། གོ་བདེ་བོ་རེ་བྱས་ན། མདོར་ན་ལྷ་ཡི་སྤྱན་གྱི་མཚན་ཉིད་བཤད་པའི་སྐབས་སུ། བདག་རྐྱེན་དེ་དེ་ནི་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ཡིན་ལབ་པ་རེད། ཡོད་ས་སུ་ལ་ཡོད་རེད་ཟེར་དུས་གང་ལ་དེ་ནི་ཐེག་ཆེན་གྱི་གང་ཟག་སྦྱོར་ལམ་ཡན་ཆད་ལ་གནས་པ་དེ་ཚོ་ལ་ཡོད་རེད་ཟེར་བ་རེད། ད་དེ་ཐེག་ཆེན་གྱི་གང་ཟག་སྦྱོར་ལམ་ཡན་ཆད་ལ་གནས་པ་དེ་འདོད་ཁམས་པ་ཡང་ཡོང་ཆོག་རེད། གཟུགས་ཁམས་པ་ཡང་ཡོང་ཆོག་གི་ཡོད་རེད། ཨ་ནི་འདོད་ཁམས་པ་ཡིན་པ་ཡིན་ན་ད་འདི་ལ་དེ་ནས་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ཟེར་ཡོང་ཡ་དེ་ཁག་པོ་འདུག་གསུང་གི་ཡོད་རེད། དོན་དག་དེ་རེད། མདོར་ན། ང་ཚོ་ད་ལྷ་ཡི་སྤྱན་ཟེར་དུས་ལྷ་ཡི་སྤྱན་ག་འདྲ་རེད་ཟེར་དུས། བདག་རྐྱེན་དེ་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་ཡིན་རྒྱུ་བྱས། ལྷ་ཡི་སྤྱན་ཡོད་ས་དེ་ཐེག་ཆེན་གྱི་གང་ཟག་སྦྱོར་ལམ་ཡན་ཆད་ལ་གནས་པ་དང་ཡོད་རྒྱུ་བྱས། ཡོན་ཏན་ག་འདྲ་རེད་ཟེར་དུས་སེམས་ཅན་ཐམས་ཅད་འདི་ནས་འཆི་བར་དོར་འཕོ། ཡང་ན་གླིང་གཞན་ལྟ་བུ་སྐྱེ་བ་མངོན་སུམ་དུ་མཐོང་ཐུབ་མཁན་དེ་འདྲ་ལ་ལྷ་ཡི་སྤྱན་ཟེར་བ་རེད། བྱས་ཙང་ལྷ་ཡི་སྤྱན་གྱི་བདག་རྐྱེན་བཞག་པའི་སྐབས་སུ་གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་བཞག་པ་དེ་ད་དཀའ་ལས་ཁག་པོ་འདུག་གསུང་གི་ཡོད་རེད། ག་རེ་ཟེར་ན། དེ་ནི་གཟུགས་ཁམས་ཀྱི་དགེ་བའི་ལས་ཀྱི་རྣམ་སྨིན་འདོད་ཁམས་ལ་སྨིན་ཐུབ་ཀྱི་ཡོད་མ་རེད། འདོད་ཁམས་ཀྱི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ཡིན་མཁན། གཟུགས་ཁམས་ཀྱི་དབང་པོ་གཟུགས་ཅན་པ་དེ་འདྲ་ཡོང་ཐུབ་ཀྱི་ཡོད་མ་རེད། དེ་དཔྱད་པས་ཤེས་འདུག་ཟེར་བ་རེད། འོ་ན་ཀུན་མཁྱེན་ཁྱེད་རང་གིས་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན། ཁོ་བོ་ལ་ནི་གཞན་ཞིག་ཡོད་དོ་ཟེར་ན། ང་རང་ལ་བཤད་རྒྱུ་གཞན་དག་ཅིག་ཡོད་གསུངས་པ་རེད། ད་འདི་སྙོམས་འཇུག་རབ་གསལ་ལྟ་བུ་ལ་ལྟ་ན་དེ་ནི་ཧ་གོ་གི་རེད། འོ་ད་འདི་བར་དུ་ཨ་ནི་སྤྱན་ལྔ་གི་དེ་ནི་མཚན་ཉིད་བཤད་པ་རེད། རང་ལུགས། ད་གསུམ་པ་ས་མཚམས་རེད། མངོན་པ་གོང་འོག་ལས་མངོན་ཤེས་དྲུག་ལས་སྤྱན་ལྔ་མ་བཤད་ལ་སྟེ། མཛོད་དང་མངོན་པ་ཀུན་བཏུས་ནང་དུ་མངོན་ཤེས་དྲུག་བཤད་འདུག་མ་གཏོགས་སྤྱན་ལྔ་ཟེར་མཁན་དེ་རྩ་ནས་བཤད་མི་འདུག་ཟེར་བ་རེད། འདི་ནི་ཟེར་སྤྱན་ལྔ་པོ་དེ་ནི་ཤེར་ཕྱིན་གྱི་མདོ་དང་མངོན་རྟོགས་རྒྱན་ཁོ་ན་ལ་བཤད་ཟེར། ད་སྤྱན་ལྔ་དེ་བཤད་ས་དེ་ཤེར་ཕྱིན་གྱི་མདོ་ཁོ་ན་དང་མངོན་རྟོགས་རྒྱན་ཁོ་ན་ལ་བཤད་པ་རེད་ཟེར་བ་རེད། ད་འདི་རེད། བྱས་ཙང་འདི་རེད། བཤད་ས་དེ་བཤད་སའི་གཞུང་འདྲ་པོ་བྱས་ན། ད་ས་མཚམས་ངོ་མ་སུ་སུ་ལ་ཡོད་རེད། རྟེན་གྱི་གང་ཟག་ཀྱང་ཟེར་ན། ད་རྟེན་གྱི་གང་ཟག་ཀྱང་ཐེག་ཆེན་ཁོ་ན་ལ་ཡོད་པས་ཟེར་ན། སྤྱན་ལྔ་ཡོད་ས་གང་ཟག་ཡིན་ན་ཡང་ཐེག་ཆེན་གྱི་གང་ཟག་ཁོ་ན་ལ་ཡོད་རེད་ཟེར་བ་རེད། ད་འདི་སྤྱན་ལྔ་དེ་བཤད་སའི་གཞུང་ལ་བསམ་བློ་བཏང་པ་ཡིན་ན། མངོན་པ་མཛོད་དང་མངོན་པ་ཀུན་བཏུས་གནས་སྐབས་སུ་མངོན་ཤེས་དྲུག་གི་སྐད་ཆ་འདུག་མ་གཏོགས་སྤྱན་ལྔ་རྩ་ནས་བཤད་མི་འདུག་ཟེར་བ་རེད། ཨ་ནི་ཤེར་ཕྱིན་གྱི་མདོ་ནས་དེ་ནས་སྤྱན་ལྔ་བཤད་ཀྱི་འདུག་ཤེར་ཕྱིན་གྱི་མདོ་ཡི་དགོངས་འགྲེལ། མངོན་རྟོགས་རྒྱན་ན་ཡང་སྤྱན་ལྔ་བཤད་ཀྱི་འདུག་ཟེར་བ་རེད། ད་སྤྱན་ལྔ་ཡོད་སའི་གང་ཟག་ལ་བསམ་བློ་བཏང་ན་ཐེག་དམན་ལ་སྤྱན་ལྔ་རྩ་ནས་ཡོད་མ་རེད། ཨ་ནི་སྤྱན་ལྔ་ཡོད་ས་དེ་གང་ཟག་ཡིན་ན་ཐེག་ཆེན་གང་ཟག་ཡིན་པས་ཁྱབ་པ་རེད། བྱས་ཙང་རྟེན་གྱི་གང་ཟག་ཀྱང་ཐེག་ཆེན་ཁོ་ན་ལ་ཡོད་པས། བྱས་ཙང་དེ་ནི་ས་མཚམས་འདུག་བཞག་པ་རེད། དང་པོ་ཤ་ཡི་སྤྱན་ནི་ཐེག་ཆེན་ཚོགས་ལམ་ནས་འགོ་བཙུགས་ནས་ཡོད་རེད། ཤ་ཡི་སྤྱན་དེ་མ་མཐའ་ཐེག་ཆེན་ཚོགས་ལམ་ནས་འགོ་བཙུགས་ནས་ཡང་དག་རྫོགས་པའི་སངས་རྒྱས་བར་དུ་ཡོད་རེད། ད་གཉིས་པ་ལྷ་ཡི་སྤྱན་དེ་མ་མཐའ་ཐེག་ཆེན་སྦྱོར་ལམ་ནས་འགོ་བཙུགས་ནས་ཡང་དག་རྫོགས་པའི་སངས་རྒྱས་ཀྱི་བར་དུ། ཨ་ནི་གསུམ་པ་ཤེས་རབ་ཀྱི་སྤྱན་དེ་མ་མཐའ་ཐེག་ཆེན་འཕགས་པའི་མཉམ་བར་ད་དེ་ཐེག་ཆེན་ཤེས་རབ་ཀྱི་སྤྱན་དེ་ཐེག་ཆེན་འཕགས་པའི་མཉམ་གཞག་ཁོ་ན་ལ་ཡོད་རེད་ཟེར། ཁོ་མཉམ་གཞག་ཡིན་དུས་ཐེག་ཆེན་འཕགས་པའི་ཁོ་ན་ལ་ཡོད་རེད། བཞི་པ་ཆོས་ཀྱི་སྤྱན་དེ་ཐེག་ཆེན་འཕགས་པའི་རྗེས་ཐོབ་ཁོ་ན་ལ་ཡོད་རེད་ཟེར་བ་རེད། ད་ལྔ་པ་སངས་རྒྱས་ཀྱི་སྤྱན་ཟེར་རྒྱུ་དེ་རྗེས་མཐུན་པ་ཟེར་ན་ད། སྤྱན། སངས་རྒྱས་སྤྱན་བཏགས་པ་བ་གཅིག་ས་བདུན་པ་ནས་ཐོབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དེ་ནས་སྤྱན་ལྔ་མཚན་ཉིད་པ་དེ་སངས་རྒྱས་ས་ཁོ་ན་ལ་བཞག་དགོས་རེད། ས་མཚམས་འདུག་བཞག་དགོས་རེད་ཟེར་བ་རེད། དེ་ནས་ཡིན་ན་ཡང་ཐུབ་པ་དགོངས་རྒྱན་ཟེར་རྒྱ་གར་གཞུང་བྱས་པ་འདི་ཏོག་ཙམ་འདྲ་གི་མི་འདུག་ཐུབ་པ་དགོངས་རྒྱན་ལས། ཇི་ལྟར་རིགས་པར་སྤྱན་ལྔ་པོ་དེ་ཇི་ལྟར་རིགས་པར་ཚོགས་ཀྱི་ས་དང་སྤྱན་ལྔ་པོ་དེ། དེ་ནས་གང་འོས་པ་གཅིག་ཚོགས་ལམ་གྱི་ས་ཚོགས་ལམ་ན་ཡང་ཡོད་གསུངས་པ་རེད། ད་ནི་གོང་མའི་གོང་མའི་སེམས་ཀྱིས་ཏེ། ཨ་ནི་ཐེག་ཆེན་སྦྱོར་ལམ། ཐེག་ཆེན་མཐོང་ལམ། ཐེག་ཆེན་སྒོམ་ལམ་ལ་སོགས་པའི་གནས་སྐབས་སུ་ཡང་སྤྱན་ལྔ་ཡོད་རེད་དེ། འོག་མ་འོག་མ་ལས་གོང་མ་མཆོག་དེ་ནས་ཡང་དེའི་གོང་མ་ལས་དེའི་གོང་མ་དེ་རབ་ཏུ་མཆོག་ཨ་ནི་ཡག་ཏུ་ཡག་ཏུ་ཕྱིན་པའི་བྱེ་བྲག་སམ་ཁྱད་པར་གྱིས་སྤྱན་ལྔ་སོ་སོར་ཐོབ་པ་ཡོད་རེད་ཟེར་བ་རེད། ད་ཁོང་གིས་གསུངས་ན་སྤྱན་ལྔ་པོ་དེ་ཇི་ལྟར་ནས་གང་འོས་པ་ཅིག་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་ཡང་ཡོད་རེད་ཟེར་བ་རེད། དེ་ནས་སྦྱོར་ལམ་ནས་ཡང་ཡོད་རེད། མཐོང་ལམ་ནས་ཡང་སྒོམ་ལམ་ནས་ཡོད་རེད། དེ་ཚོ་དེ་ནས་འོག་མ་འོག་མ་ལས་གོང་མ་གོང་མ་ཡག་ཏུ་ཕྱིན་པའི་ཚུལ་གྱིས་སྤྱན་ལྔ་པོ་དེ་ཡོད་ཟེར་བ་རེད། མདོར་ན་ཐུབ་པ་དགོངས་རྒྱན་ནང་དུ་ཚོགས་ལམ་གྱི་གནས་སྐབས་སུ་སྤྱན་ལྔ་ཡོད། སྦྱོར་ལམ་གྱི་གནས་སྐབས་སུ་སྤྱན་ལྔ་ཡོད། མཐོང་ལམ་གྱི་གནས་སྐབས་སུ་སྤྱན་ལྔ་ཡོད། སྒོམ་ལམ་གྱི་གནས་སྐབས་སུ་སྤྱན་ལྔ་ཡོད་ཟེར། ཨ་ནི་སངས་རྒྱས་ཀྱི་ས་ན་སྤྱན་ལྔ་ཡོད། ཡིན་ན་ཡང་འོག་མ་འོག་མ་ལས་གོང་མ་གོང་མ་དེ་ཞེ་དྲག་ཡག་ཡོད་རེད། དེ་འདྲའི་གི་ཚུལ་དུ་ཡོད་ཟེར་བ་རེད། ཨ་ནི་མངོན་པར་ཤེས་པ་དྲུག་ཀྱང་དེ་འདྲ་པོ་ཅིག་ཡིན་གསུངས་པ་རེད། འོ་འདིའི་བར་དུ་སྤྱན་ལྔ་གི་ད་རྒྱུ་བཤད་པ་རེད། རྒྱུ་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་རྒྱུ་གཉིས། ཨ་ནི་སྤྱན་ལྔ་གི་མཚན་ཉིད། སྤྱན་ལྔ་གི་ས་མཚམས་བཤད་པ་རེད། ད་དེ་ནི་མངོན་ཤེས་རེད། རྫུ་འཕྲུལ་དང་ལྷ་ཡི་རྣ་བ་དང་ཞེས་པའི་སྐབས་སུ་མངོན་ཤེས་དྲུག་གི་རྟེན་ཟེར་ན། མངོན་ཤེས་དྲུག་གི་གཞི་འདྲ་པོ་རེད། ད་མངོན་ཤེས་དྲུག་ཡོང་ས་འདྲ་པོ་དེ། ཆགས་ས་འདྲ་པོ་དེ། མངོན་ཤེས་དྲུག་གི་རྟེན། ཨ་ནི་མངོན་ཤེས་དྲུག་གི་ངོ་བོ། མངོན་ཤེས་དྲུག་གི་ས་མཚམས་བཤད་པ་ནང་ནས་དང་པོ་མངོན་ཤེས་དྲུག་གི་རྟེན་ནི་ཟེར་བ་རེད། དེ་ནས་མངོན་ཤེས་དང་པོ་ལྔ་བསམ་གཏན་དངོས་གཞི་ལ་བརྟེན་ནས་ཟེར། ད་སེམས་རྟེན་རེད། སེམས་ཀྱི་རྟེན་འདྲ་བོ། སེམས་ཀྱི་གཞི་འདྲ་བོ་དེ། ལུས་རྟེན་དང་སེམས་རྟེན་ཟེར། སེམས་རྟེན་འདྲ་བོ་རེད། ཨ་ནི་དཔེར་ན་རྫུ་འཕྲུལ་གྱི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། ལྷ་ཡི་མིག་གི་མངོན་ཤེས། དེ་ནི་གཞན་སེམས་ཤེས་པའི་མངོན་ཤེས། སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་ལྟ་བུ། མངོན་ཤེས་དང་པོ་ལྔ་དེ་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་འགྲུབ་ཀྱི་རེད་ཟེར་བ། དང་པོ་བསམ་གཏན་གྱི་དངོས་གཞི་ཐོབ་པ་བྱས། དེ་ཐོབ་ན་དེ་ནས་གཞི་ནས་ཏིང་ངེ་འཛིན་ཅིག་ཐོབ་ཀྱི་ཡོད་རེད། དེ་འདྲའི་ཏིང་ངེ་འཛིན་དེ་ལ་དེ་ནས་རྫུ་འཕྲུལ་གྱི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། ལྷ་ཡི་འདི་འདྲའི་ཆགས་འགྲོ་གི་རེད་ཟེར་བ་རེད། མདོར་ན་མངོན་ཤེས་དང་པོ་ལྔ་ཟེར་དུས་རྫུ་འཕྲུལ་གྱི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་མངོན་ཤེས་དང་པོ་ལྔ། ཨ་ནི་དེ་ནས་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད་ཟེར་བ་རེད། དྲུག་པ། མངོན་ཤེས་དྲུག་པ་ཟག་ཟད་ཤེས། ཟག་ཟད་མཁྱེན་པའི་མངོན་ཤེས་དེ། དེ་ནས་ཆོས་མངོན་པ་ཀུན་བཏུས་ལྟར་བྱས་པ་ན་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས་འགྲུབ་ཀྱི་ཡོད་ཟེར་བ་རེད། ད་འདི་རྗེས་མ་སྙོམས་འཇུག་རབ་གསལ་སྦྱངས་ན་ཨ་ནི་བསམ་གཏན་གྱི་སྐོར་དུ་ལས་སླ་པོ་ཅིག་བཤད་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ག་ལ་མངོན་ཤེས་དྲུག་པ་དེ་ཆོས་མངོན་པ་ཀུན་བཏུས་ལྟར་བྱས་པ་ན་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་མངོན་པ་མཛོད་ལྟར་བྱས་པ་ཡིན་ན་དེ་ནི་རྒྱ་ཆེན་པོ་ཡོད་རེད་ཟེར། འདོད་པ་ནས་བཟུང་སྲིད་རྩེའི་བར་གྱི་ས་11་ལ་བརྟེན་ནས་འགྲུབ་ཟེར་དུས། ཨ་ནི་འདོད་པའི་ས་གཅིག་བརྩིས་པ་རེད། ཨ་ནི་གཟུགས་ཁམས་བསམ་གཏན་གྱི་ས་བཞི། གཟུགས་མེད་ཀྱི་ས་བཞི་ཟེར་ན་ས་དགུ་བྱས། ཨ་ནི་དེ་ནས་བསམ་གཏན་དང་པོ་ལ་དེ་ནས་ག་སོར་ཉེར་བསྡོགས་མི་ལྕོགས་མེད་དང་དངོས་གཞི་ཙམ་པོ་བ་ཟེར་ཏེ་ཟུར་དུ་བཏོན་པ་ཡིན་དུས་11་ཆགས་པ་རེད། དེ་ལ་བརྟེན་ནས་དེ་ནས་མངོན་ཤེས་དྲུག་པ་ཟག་ཟད་ཀྱི་མངོན་ཤེས་དེ་འགྲུབ་ཟེར་གྱི་ཡོད་རེད་ཅེས་པ་རེད། དེ་ནི་དང་པོ་དེ་ནི་མངོན་པ་ཀུན་བཏུས་ཀྱི་ལུགས་ལ་དེ་ནི་ཟག་ཟད་ཀྱི་མངོན་ཤེས་དེ་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས་འགྲུབ་གསུངས་པ་དེ་གི་རྒྱབ་སྐྱོར་ལུང་དྲངས་པ་རེད། ཆོས་མངོན་པ་ཀུན་བཏུས་ལས་ཟེར། དག་པའི་བསམ་གཏན་བཞི་ལ་བརྟེན་ནས་ཚད་མེད་པ་རྣམ་པར་འགྲུབ་བོ། དག་པའི་བསམ་གཏན་བཞི་ལ་སྟེ། བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས། དེ་ནས་ཚད་མེད་པ་བཞི་པོ་རྣམས་མངོན་པར་འགྲུབ་བོ་ཟེར། ཚད་མེད་པ་བཞི་པོ་དེ་ནས་བསམ་གཏན་བཞི་པའི་དངོས་གཞི་ལ་ཇི་ལྟ་བར་བརྟེན་ནས་འགྲུབ་པ་དེ་བཞིན་དུ། མ་རེད། ད་ལྟ་དེ་བྱུང་མ་སོང་། ཨ་ནི་དེ་རེད་བ། དག་པའི་བསམ་གཏན་བཞི་ལ་སྟེ། དེ་ནས་བསམ་གཏན་གྱི་དག་པའི་བསམ་གཏན་བཞི་ལ་སྟེ། བསམ་གཏན་གྱི་དངོས་གཞི། བསམ་གཏན་གྱི་དངོས་གཞི་བཞི་ལ་བརྟེན་ནས་ཚད་མེད་པ་རྣམ་པ་བཞི་པོ་རྣམས་བྱམས་པ་ཚད་མེད་ལ་སོགས་པ་ཚད་མེད་བཞི་པོ་རྣམས་འགྲུབ་ཀྱི་ཡོད་རེད་ཟེར་བ་རེད། མདོར་ན་དག་པའི་བསམ་གཏན་ནི་བཞི་སྟེ། ཨ་ནི་བསམ་གཏན་གྱི་དངོས་གཞི་བཞི་ཡོད་རེད། བསམ་གཏན་དང་པོའི་དངོས་གཞི། གཉིས་པའི་དངོས་གཞི། གསུམ་པའི་དངོས་གཞི་ལ་སོགས་པའི་བསམ་གཏན་དངོས་གཞི་བཞི་ལ་བརྟེན་ནས་ཚད་མེད་པ་བཞི་པོ་རྣམས་ཀྱང་མངོན་པར་འགྲུབ། ཚད་མེད་པ་བཞི་པོ་དེ་བསམ་གཏན་བཞི་གི་དངོས་གཞི་ལ་བརྟེན་ནས་ཇི་ལྟར་འགྲུབ་པ་ལྟར་དུ་མངོན་པར་ཤེས་པ་དང་པོ་ལྔ་ཡང་ཨ་ནི་བསམ་གཏན་བཞི་གི་དངོས་གཞི་ལ་བརྟེན་ནས་འགྲུབ་པ་དེ་བཞིན་དུ་འགྲུབ་པ་ཡིན་ཟེར་བ་རེད། ད་ཡོན་ཏན་ལྷག་མ་དཔེར་ན་ཡོན་ཏན་ལྷག་མ་ཟག་ཟད་ཀྱི་མངོན་ཤེས་ལ་སོགས་པ་རྣམས་ནི་ཉན་ཐོས་ཡིན་ན་ཡང་རེད། དེ་ནས་བྱང་ཆུབ་སེམས་དཔའ་ཡིན་ནའི་རེད། དེ་བཞིན་གཤེགས་པ་ཡིན་ན་ཡང་རུང་གང་ལྟར་རབ་ཀྱི་མཐར་ཕྱིན་པའི་བསམ་གཏན་བཞི་པ་སྟེ། བསམ་གཏན་བཞི་པ་ལ་བརྟེན་ནས་ཨ་ནི་མངོན་པར་སྒྲུབ་པ་ཡིན་ཞེས་པའི་སྐབས་སུ། ཆོས་མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་མངོན་ཤེས་དང་པོ་ལྔ་སྟེ། དེ་ནི་བསམ་གཏན་གྱི་དངོས་གཞི་ལ། བསམ་གཏན་བཞི་ཀར་གྱི་དངོས་གཞི་ལ་བརྟེན་ནས་སྒྲུབ། ཟག་ཟད་ཀྱི་མངོན་ཤེས་དེ་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས་སྒྲུབ་གསུངས་འདུག་ཟེར་བ་རེད། ཨ་ནི་མཛོད་འདྲ་གི་མ་རེད་ཟེར་བ། མཛོད་ལས་རྩ་བ་ནང་ན་ཟག་ཟད་མངོན་ཤེས་སྟོབས་བཞིན་ནོ་ཟེར། ཟག་ཟད་ཀྱི་མངོན་ཤེས་དེ། དེ་ནས་སྟོབས་ནང་བཞིན་བྱས་ནས་ས་ཚང་མ་ལ་བརྟེན་ནས་སྒྲུབ་ཀྱི་རེད་གསུངས་པ་རེད། ཞེས་པའི་འགྲེལ་པའི་ནང་དུ། དེའི་སྟོབས་དེ་བཞིན་དུ་ཟག་ཟད་ཀྱི་མངོན་ཤེས་དེ་ནི་འདོད་ཁམས་ནས་བཟུང་ནས་གཟུགས་མེད་བར་ས་ཐམས་ཅད་དུ་ས་11་པ་ལ་བརྟེན་ནས་སྒྲུབ་པ་ཡིན་པ་ཤེས་པར་བྱའོ་ཞེས་གསུངས་འདུག་ཟེར་བ་རེད། དེ་ནས་རྒྱན་ལས་གསུངས་པ་དང་འདྲ་གི་མ་རེད་ཟེར་བ་རེད། རྒྱན་ལས་བསམ་གཏན་བཞི་པ་དག་ཐོབ་ནས་ཏེ། བསམ་གཏན་བཞི་པའི་དངོས་གཞི་ཐོབ་ནས་ཟག་ཟད་སྒྲུབ་ཞེས་པ་ནི། དཔེར་ན་འཕགས་ལམ་ཡན་ལག་བརྒྱད་པ་ཞེས་པ་ལྟར་དུ་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས་འཇུག་པ་སྟེ་སྒྲུབ་ཟེར་བ་ཡིན་གྱི། དེ་ནི་བསམ་གཏན་བཞི་པ་ཁོ་ན་ལ་བརྟེན་ནས་འཇུག་པ་སྟེ་སྒྲུབ་ཟེར་བ་ནི་མིན་ནོ་ཟེར། བཞི་པོ་ཟེར་ན་ན་རོ་དང་འཐད་པ་རེད་གསུངས་འདུག་ཨ་ནི་བསམ་གཏན་བཞི་པ་ལ་བརྟེན་ནས་ཟེར། བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས་ཨ་ནི། བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས་འཇུག་པ་སྟེ་སྒྲུབ་པ་ཡིན་གྱི། བསམ་གཏན་བཞི་པའི་དངོས་གཞི་ཁོ་ན་ལ་བརྟེན་ནས་འཇུག་པ་སྟེ་སྒྲུབ་པ་ནི་མིན་ནོ་ཟེར་བ་རེད། ཊཱི་ཀ་ལས་ཟེར་དུས་ཚིག་ཏུ་རབ་ཟེར། ཊཱི་ཀ་ལས། མངོན་ཤེས་ཐ་མ་ཟག་ཟད་ཀྱི་མངོན་ཤེས་དེ་བསམ་གཏན་ས་དྲུག་ལ་བརྟེན་པར་བཤད་པ་ནི་ཟེར་བ་རེད། དེ་ནི་འདི་ལ་དེ་རེད་བ། འོ་ན་གོང་དུ་དེ་རེད་བ་ག་སོ་རེད། ཀུན་བཏུས་ནས་བསམ་གཏན་དྲུག་པ་དེ་མངོན་ཤེས། ཀུན་བཏུས་ཀྱི་གནས་སྐབས་སུ་མངོན་ཤེས་དྲུག་པ་དེ་གོང་དུ་ཀུན་བཏུས་ཀྱི་མངོན་ཤེས་དྲུག་པ་དེ་བསམ་གཏན་བཞི་པའི་དངོས་གཞི་ལ་སྒྲུབ་གསུངས་པ་དང་། ཨ་ནི་མཛོད་ཀྱི་ནང་དུ་བསམ་གཏན་ཟག་ཟད་ཀྱི་མངོན་ཤེས་དེ། དེ་ནི་ས་ཐམས་ཅད་ལ་བརྟེན་ནས་སྒྲུབ་གསུངས་པ་དེ་ཚོ་དང་ཊཱི་ཀ་ནས་བཤད་ནས་འགལ་གྱི་མ་རེད་པས་ཟེར་ན་འགལ་གྱི་མ་རེད་ཟེར་བ། ཊཱི་ཀ་ནས་འདི་གསུངས་པ་རེད་ཟེར། མངོན་ཤེས་དྲུག་པ་དེ་ལ་གཉིས་བྱུང་བ་རེད། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་དང་ཟག་ཟད་ཀྱི་མངོན་ཤེས་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་མངོན་ཤེས་ཐ་མ་མངོན་ཤེས་དྲུག་པ། ཟག་པ་ཟད་པའི་མངོན་ཤེས་ཟག་ཟད་ཀྱི་མངོན་ཤེས་དེ་བསམ་གཏན་ས་དྲུག་ལ་བརྟེན་ནས་ཟེར། བསམ་གཏན་ས་དྲུག་ཟེར་དེ། བསམ་གཏན་དང་པོ་གཉིས་པ་གསུམ་པ། བསམ་གཏན་གཉིས་པ་གསུམ་པ་བཞི་པ་བཅས་གསུམ་བཅས། དང་པོ་ལ་དངོས་གཞི་ཙམ་པོ་བ་དང་དངོས་གཞི་ཁྱད་པར་ཅན་དང་། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ཡོད་རེད། དེ་ལ་བསམ་གཏན་ས་དྲུག་ཟེར་གྱི་རེད། ཨ་ནི་བསམ་གཏན་ས་དྲུག་ལ་བརྟེན་པར་བཤད་པ་ནི། དེ་ནས་ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་ལ་དགོངས་ནས། དེ་ནས་ཟག་ཟད་མངོན་ཤེས་ཟེར་མིང་བཏགས་ནས་དེ་བསམ་གཏན་ས་དྲུག་ལ་བརྟེན་པར་བཤད་པ་རེད། གོང་དུ་བཤད་དེ་སྤྱི་ལྡོག་ནས་ཟག་ཟད་མངོན་ཤེས་སྤྱི་ལྡོག་ནས་བཤད་སོང་བ་དེ་འགལ་གྱི་མ་རེད་ཟེར་བ་རེད། ད་ངོ་བོ་རེད། ངོ་བོ་ཟེར་མཚན་ཉིད་རེད་བ། དེ་ནི་རྫུ་འཕྲུལ་གྱི་མངོན་ཤེས་ཀྱི་མཚན་ཉིད། ལྷ་ཡི་རྣ་བའི་མངོན་ཤེས་ཀྱི་མཚན་ཉིད། གཞན་སེམས་ཤེས་པའི་མངོན་ཤེས། སྔོན་གནས་རྗེས་སུ་དྲན་མངོན་ཤེས་ཟེར། ལྷ་ཡི་མིག་གི་མངོན་ཤེས། ཟག་པ་ཟད་པའི་མངོན་ཤེས་དྲུག་གི་མཚན་ཉིད་རིམ་བཞིན་ཟེར། དེ་ན་དང་པོ་རྫུ་འཕྲུལ་གྱི་མངོན་ཤེས་ཀྱི་མཚན་ཉིད་རེད། བདག་རྐྱེན་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་ཟེར་ན། དེ་ནས་བདག་རྐྱེན་བསམ་གཏན་གྱི་དངོས་གཞི་ཡོད་མཁན་ཟེར་བ་རེད། དེ་ནས་ཡོད་མཁན་བྱས། ཡོད་མཁན་བྱས། ད་མདོར་ན་བདག་རྐྱེན་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་ཏེ། བདག་རྐྱེན་བསམ་གཏན་གྱི་དངོས་གཞི་གི་སེམས་ལ་བརྟེན་ནས་ཟེར་བ་རེད། དེ་ནས་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བཅས་པ་སྟེ། དེ་ནས་ཏིང་ངེ་འཛིན་གྲོགས་ཤེས་རབ་ཏུ་བཅས་པ་ཡོང་གི་ཡོད་རེད་ཟེར་བ་རེད། འདི་གི་ཡོན་ཏན་ག་རེ་རེད་ཟེར་ན། ས་གཡོ་བ་ལ་སོགས་རྫུ་འཕྲུལ་དུ་མ་ལ་ཡང་དག་པར་བྱེད་པ་སྟེ། ཨ་ནི་ས་གཡོ་བ་ལ་སོགས་པའི་རྫུ་འཕྲུལ་རྣམ་པ་སྣ་ཚོགས་སྟོན་ཐུབ་པ་ལ་དེ་ནི་ག་སོ་རེད། དབང་བསྒྱུར་བྱེད་ཐུབ་པའི་ཡོན་ཏན་ཅིག་རེད་ཟེར་བ། མདོར་ན་འདིར་བ་དང་པོ་རྫུ་འཕྲུལ་གྱི་མངོན་ཤེས་ཟེར་ཏེ། ད་རྫུ་འཕྲུལ་གྱི་མངོན་ཤེས་ཟེར་ཏེ་ཏིང་ངེ་འཛིན་གཅིག་གི་མིང་རེད། ཏིང་ངེ་འཛིན་གཅིག་ལ་ཟེར་གྱི་རེད། རྫུ་འཕྲུལ་གྱི་མངོན་ཤེས་ཏིང་ངེ་འཛིན། ག་ནི་དེ་ཏིང་ངེ་འཛིན་དེ་བདག་རྐྱེན་དེ་ནས་བསམ་གཏན་དངོས་གཞི་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་ཏིང་ངེ་འཛིན་གཅིག་རེད། ཁོའི་ཡོན་ཏན་དེ་རྫུ་འཕྲུལ་སྣ་ཚོགས་བསྟན་ཐུབ་ཀྱི་རེད་ཟེར་བ་འདི་ལབ་ཀྱི་རེད། རྫུ་འཕྲུལ་གྱི་མངོན་ཤེས་ཟེར་ཏེ། རྫུ་འཕྲུལ་མངོན་ཤེས་ཟེར་ཏེ་ད་གཞི་དེ་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་ཏིང་ངེ་འཛིན་གཅིག་ཡིན་མཁན། ཁོའི་ཡོན་ཏན་དེ་རྫུ་འཕྲུལ་སྣ་ཚོགས་སྟོན་ཐུབ་མཁན་ཅིག་དེ་འདྲ་ལ་ཟེར་གྱི་རེད་ཟེར་བ། བྱས་ཙང་བདག་རྐྱེན་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་ཏེ། བདག་རྐྱེན་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་སྒྲུབ་པ་ཡིན་མཁན་བྱས། དེ་ནས་སྒོམ་བྱུང་གི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་སྟེ། ཁོ་རང་ཨ་ནི་ཏིང་ངེ་འཛིན་གྲོགས་ཤེས་རབ་དང་བཅས་པ་ཡིན་མཁན་ཟེར་བ་རེད། ལས་ཀ་ས་གཡོ་བ་ལ་སོགས་པའི་རྫུ་འཕྲུལ་དུ་མ་ཡང་དག་པར་སྦྱོར་བར་བྱེད་པ་སྟེ། ས་གཡོ་བ་ལ་སོགས་པའི་རྫུ་འཕྲུལ་སྣ་ཚོགས་པ་བསྟན་ཐུབ་མཁན་དེ་འདྲ་དེ་ལ་ཨ་ནི་རྫུ་འཕྲུལ་གྱི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ཏིང་ངེ་འཛིན་དེ་ཡིད་ནས་སོང་ནས་རོགས་པ་ཤེས་རབ་ལ་སོགས་པ་ཡོད་རེད། ཤེས་རབ་ཡོད་རེད། བརྩོན་འགྲུས་ཡོད་རེད། དྲན་པ་ཡོད་རེད། ཚང་མ་ཡོད་རེད་བ། བྱས་ཙང་དེ་ཡིན་དུས་ང་ཚོ་རྫུ་འཕྲུལ་གྱི་མངོན་ཤེས་ཟེར་དེ་བདག་རྐྱེན་གཅིག་ལ་བསམ་བློ་བཏང་། ཁོ་རང་གི་ངོ་བོ་དེ་ཏིང་ངེ་འཛིན་གཅིག་ལ་བསམ་བློ་བཏང་། ལས་ཀ་དེ་རྫུ་འཕྲུལ་སྟོན་པ་དེ་འདྲ་གཅིག་ལ་བསམ་བཏང་དགོས་ཡོད་རེད། ད་དེ་ནི་ལྷ་ཡི་རྣ་བའི་མངོན་ཤེས་ཀྱི་མཚན་ཉིད། ལྷ་ཡི་རྣ་བའི། བདག་རྐྱེན་སྔར་བཞིན་ལ། སྟོང་གསུམ་གྱི་སྒྲ་ཕྲ་རགས་ཀུན་ཐོས་པ་ཡང་དག་པར་སྦྱོར་བ་ཞེས་སོགས་ཟེར་གཅིག་པ་རེད། ད་བདག་རྐྱེན་ཟེར་བདག་རྐྱེན་བསམ་གཏན་དངོས་གཞི་ལ། དངོས་གཞིའི་སེམས་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། དེ་ནས་ཁོ་རང་གི་ངོ་བོ་དེ་ཏིང་ངེ་འཛིན་རེད་དེ་བ་རེད། ལས་ཀ་འདྲ་བོ་དེ་སྟོང་གསུམ་གྱི་འཇིག་རྟེན་ནི་ཁམས་ན་ཡོད་པའི་སྒྲ་ཆེ་ཆུང་ཐམས་ཅད་མངོན་སུམ་དུ་གོ་ཡོང་གི་རེད། དེ་འདྲ་དེ་ལ་ལྷ་ཡི་རྣ་བའི་མངོན་ཤེས་ཟེར་གྱི་རེད་ཟེར། མདོར་ན་ལྷ་ཡི་རྣ་བའི་མངོན་ཤེས་ཟེར་དུས། ད་གོང་དུ་བཤད་པ་གཅིག་པ་རེད། བདག་རྐྱེན་བསམ་གཏན་དངོས་གཞིའི་སེམས་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་གི་ངོ་བོ་ཏིང་ངེ་འཛིན་ཡིན་མཁན། ལས་ཀ་སྟོང་གསུམ་གྱི་འཇིག་རྟེན་ཁམས་ཐམས་ཅད་ན་ཡོད་པའི་སྒྲ་ཆེ་ཆུང་ཚང་མ་མངོན་སུམ་དུ་གོ་ཐུབ་མཁན་དེ་འདྲ་དེ་ལ་ལྷ་ཡི་རྣ་བའི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ད་གོང་དུ་དེ་གཅིག་པ་རེད། ལྷ་ཡི་དེ་རྫུ་འཕྲུལ་གྱི་མངོན་ཤེས་ཟེར་ན། བདག་རྐྱེན་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་གི་ངོ་བོ་དེ་ཏིང་ངེ་འཛིན་ཡིན་མཁན། ལས་ཀ་རྫུ་འཕྲུལ་སྣ་ཚོགས་སྟོན་ཐུབ་མཁན་དེ་འདྲ་དེ་ལ་དེ་ནི་རྫུ་འཕྲུལ་གྱི་མངོན་ཤེས་ཟེར་བ་རེད། ད་ལྟའི་དེ་བདག་རྐྱེན་དབང་པོ་གཟུགས་ཅན། བདག་རྐྱེན་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་གི་ངོ་བོ་དེ་ཏིང་ངེ་འཛིན་གྱི་ཡིན་མཁན། དེ་ནས་ལས་ཀ་འཇིག་རྟེན་ཁམས་སྟོང་གསུམ་གྱི་འཇིག་རྟེན་ཁམས་ཐམས་ཅད་ནས་སྒྲ་ཆེ་ཆུང་ཐམས་ཅད་མངོན་སུམ་དུ་གོ་ཐུབ་མཁན་དེ་ལ་ཨ་ནི་ལྷ་ཡི་རྣ་བའི་མངོན་ཤེས་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནི་གཞན་སེམས་ཤེས་པའི་མངོན་ཤེས། གཞན་སེམས། གཞན་གྱི་སེམས་འདོད་ཆགས་ལ་སོགས་པ་མངོན་སུམ་དུ་ཤེས་པ་ཡང་དག་པར་སོགས་སོ་སྟེ། ད་ཡང་གཅིག་པ་རེད། བདག་རྐྱེན་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། ཁོ་རང་གི་ངོ་བོ་དེ་ཏིང་ངེ་འཛིན་གྱི་ཡིན་མཁན་བྱས། ཨ་ནི་ལས་ཀ་མི་སེམས་ཅན་གཞན་དག་གི་སེམས་ལ་འདོད་ཆགས་ཡོད་ནའི་རེད། ཞེ་སྡང་ཡིན་ནའི་རེད། གཏི་མུག་ཡིན་ནའི་རེད། འདོད་ཆགས་མེད་པ་ཡིན་མཁན་ཡིན་ནའི་རེད། གཏི་མུག་མེད་པ་ཡིན་མཁན་ཡིན་ནའི་རེད། ཞེ་སྡང་མེད་པ་འདི་ཚོ་ཚང་མ་མངོན་སུམ་དུ་ཤེས་ཐུབ་མཁན་དེ་ལ་ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ད་གོ་བདེ་པོ་རེད། ད་གཞན་སེམས་ཤེས་པའི་མངོན་ཤེས་ཟེར་ན། བདག་རྐྱེན་བསམ་གཏན་དངོས་གཞིའི་སེམས་ལ་བརྟེན་ནས་སྒྲུབ་དགོས་ཀྱི་ཡོད་རེད། ཁོ་རང་གི་ངོ་བོ་འདྲ་པོ་དེ་ཏིང་ངེ་འཛིན་ཅིག་རེད་དེ་ཡོད་རེད། ཏིང་ངེ་འཛིན་གྱི་ལས་ཀ་འདྲ་པོ་དེ་ཨ་ནི་སེམས་ཅན་གཞན་གྱི་རྒྱུད་ལ་འདོད་ཆགས་ཡོད་པ། ཞེ་སྡང་ཡོད་པ། གཏི་མུག་ཡོད་པ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། ད་ལྟ་སེམས་ཀྱི་བསམ་ཚུལ་ག་འདྲ་ཡོད་པ་མངོན་སུམ་དུ་ཤེས་མཁན་ཅིག་ལ་ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ལྷའི་མིག་གི་མངོན་ཤེས། ཨ་ནི་སྟོང་གསུམ་གྱི་བསྐལ་པ་དང་མ་བསྐལ་པའི་གཟུགས་ཕྲ་རགས་ཐམས་ཅད་མཐོང་བ་ཟེར་ན། ད་དེ་ལྷའི་མིག་གི་མངོན་ཤེས་རེད། ཡང་བདག་རྐྱེན་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་གི་ངོ་བོ་དེ་དེ་ནི་ད་ཏིང་ངེ་འཛིན་ཡིན་མཁན། ཁོ་རང་ངོ་བོ་དེ་ཏིང་ངེ་འཛིན་ཡིན་མཁན། ལས་ཀ་དེ་སྟོང་གསུམ་གྱི་བསྐལ་པ་དང་མ་བསྐལ་པའི་གཟུགས་ཕྲ་རགས་ཐམས་ཅད་མཐོང་བ་སྟེ། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ན་ཡོད་པའི་བར་དུ་ཆོད་པའི་གཟུགས་དང་བར་དུ་མ་ཆོད་པའི་གཟུགས། ཨ་ནི་ཆེ་ཆུང་ག་འདྲ་ཡིན་ན་ཐམས་ཅད་མངོན་སུམ་དུ་མཐོང་ཐུབ་པ་དེ་འདྲ་ལ་ལྷ་ཡི་མིག་གི་མངོན་ཤེས་ཟེར་གྱི་རེད་ཟེར། བསྐལ་པ་ཟེར་ན་བར་དུ་ཆོད་པ། མ་བསྐལ་པ་ཟེར་བར་དུ་མ་ཆོད་པ། དཔེར་ན་ང་རང་ཚོ་ཡིན་ན་རི་དེའི་རྒྱབ་ལོགས་ལ་དེ་ནས་གཟུགས་ཡོད་པ་དེ་ཚོ་རི་གི་བར་དུ་ཆོད་སོང་བ་རེད། བྱས་ཙང་བསྐལ་པ་ཆགས་ལ། བསྐལ་པ་ཟེར་ན་ནི་བསྐལ་དོན་གསུམ་ཟེར་དེ་རེད། བསྐལ་མ་བསྐལ་ཟེར་བར་དུ་ཆོད་མ་ཆོད། སྒྲིབ་མ་སྒྲིབ་ཟེར་གི། བར་ཆད་ཀྱི་བར་ཆོད་ཀྱི་སྒྲིབ་མ་སྒྲིབ། དཔེར་ན་རྩིག་པ་གི་བར་དུ་ཆོད་སོང་ན་རྩིག་པས་བསྐལ་པ་ཟེར་དགོས་རེད། ཨ་ནི་ཅོག་ཙེ་ན་མངོན་སུམ་མཐོང་བ་དེ་མ་བསྐལ་པ་རེད། བར་ཆད་མེད་པ་རེད་བ། བར་ཆོད་མེད་པ་སྒྲིབ་མ་སྒྲིབ་རེད། མདོར་ན་སྟོང་གསུམ་གྱི་བསྐལ་པ་དང་མ་བསྐལ་པའི་གཟུགས་ཕྲ་རབ་མཐོང་བ་ཟེར་དུས། ད་བདག་རྐྱེན་བསམ་གཏན་དངོས་གཞིའི་སེམས་ལ་བརྟེན་ནས་སྒྲུབ་པ་ཡིན་མཁན། ངོ་བོ་ཏིང་ངེ་འཛིན་ཡིན་མཁན། ལས་ཀ་ སྟོང་གསུམ་གྱི་འཇིག་རྟེན་ཁམས་ན་ཡོད་པའི་ཨ་ནི་སྒྲིབ་བཞག་པའི་གཟུགས་དང་སྒྲིབ་མ་བཞག་པའི་གཟུགས་ཆེ་ཆུང་ག་འདྲ་ཡིན་པ་ཐམས་ཅད་མངོན་སུམ་མཐོང་བ་དེ་ལ་དེ་ནི་ལྷ་ཡི་མིག་གི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་དངོས་གནས་རྗེས་དྲན་རེད། རང་དང་གཞན་གྱི་ཚེ་རབས་སྔ་མ་སྔ་མ་དུ་མ་རྗེས་སུ་དྲན་པའི་སྒོམ་བྱུང་གི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་སྟེ་ཟེར་དུས། དེ་ནས་བདག་རྐྱེན་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས་གྲུབ་པ་ཡིན་མཁན། ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་སྟེ་ངོ་བོ་ཏིང་ངེ་འཛིན་ཡིན་མཁན། ལས་ཀ་རང་དང་གཞན་གྱི་ཚེ་རབས་སྔ་མ་དུ་མ་རྗེས་སུ་དྲན་པ། རང་གཞན་ཐམས་ཅད་ཀྱི་སྐྱེ་བ་སྔ་མ་སྔ་མ་དེ་ཚོ་དྲན་ཐུབ་མཁན་དེ་འདྲ་དེ་ལ་དངོས་གནས་རྗེས་སུ་དྲན་པའི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། འོ་དེ་རེད། ད་དེ་ནས་མངོན་ཤེས་དྲུག་པ་དེ་ལ་གཉིས་ཡོད་རེད། ཟག་ཟད་ཀྱི་ཐབས་ཤེས་པའི་མངོན་ཤེས་ཤིག་དང་ཟག་ཟད་ཀྱི་མངོན་ཤེས་གཉིས་ཡོད་རེད། གཉིས་ཡོད་རེད། དྲུག་པ་དེ་ལ་བྱས་ཙང་དང་པོ་ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་རེད། ད་དེ་ནས་བདག་རྐྱེན་དབང་པོ་བདག་རྐྱེན་བསམ་གཏན་བཞི་པ་ལ་བརྟེན་ནས་ཟེར་ཏེ། ད་འདི་བཞི་པ་ཡིན་གཅིག་པ་རེད། བདག་རྐྱེན་བསམ་གཏན་བཞི་པ་ལ་བརྟེན་ནས་ཟག་པ་ཟད་པ་མངོན་སུམ་དུ་ཤེས་པ་ཡང་དག་པར་བརྗོད་པའི་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་ན་ཟག་ཟད་མངོན་ཤེས་ངོ་མ་དེ་རེད། བྱས་ཙང་བདག་རྐྱེན་བསམ་གཏན་བཞི་པ་ལ་བརྟེན་ནས་ཟེར་ན་བདག་རྐྱེན་བསམ་གཏན་བཞི་པ་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། དེ་ནས་ཡང་དག་པ་ཡིན་མཁན་བྱས། ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་སྟེ་ཁོ་རང་གི་ངོ་བོ་ཏིང་ངེ་འཛིན་ཡིན་མཁན། ཁོ་རང་གི་ངོ་བོ་ཏིང་ངེ་འཛིན་ཡིན་མཁན་བྱས། ཨ་ནི་ལས་ཀ་ཟག་པ་ཟད་པ་མངོན་སུམ་དུ་ཤེས་པ་ཡང་དག་པར་སྦྱོར་བ་སྟེ། ཨ་ནི་ཉོན་མོངས་ཐམས་ཅད་སྤངས་ཚར་བ་མངོན་སུམ་དུ་ཤེས་པ་དེ་འདྲ་དེ་ལ་ཟག་ཟད་ཀྱི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ད་ཡང་ཟག་པ་ཟད་པའི་མངོན་ཤེས། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་ཟེར་གྱི་ཡོད་རེད་ཟེར་བ་རེད། བྱས་ཙང་ཨ་ནི་ཡང་ཟག་པ་ཟད་པའི་ཐབས། དེ་ནས་ཉོན་མོངས་སྤོང་བའི་ཐབས་ཟེར་བ་རེད། ཟག་པ་ཟད་པའི་ཐབས་མངོན་སུམ་དུ་ཤེས་པའི་མངོན་ཤེས་ལ་ཟག་ཟད་མངོན་ཤེས་ཟེར་འཇོག་པ་ཡིན་ན་ཡང་མཚན་ཉིད་འདི་འདྲ་བཞག་པ་རེད་ཟེར། བདག་རྐྱེན་བསམ་གཏན་ས་དྲུག་ལ་གང་རུང་ལ་བརྟེན་ནས་ཟེར་དུས། བདག་རྐྱེན་བསམ་གཏན་ས་དྲུག་གང་རུང་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། དེ་ནི་ཁོ་རང་གི་ངོ་བོ་ཏིང་ངེ་འཛིན་ཡིན་མཁན་བྱས། དེ་ནས་དེ་གི་ཡིན་མཁན། དེ་ནས་ལས་ཀ་འདྲ་པོ་དེ་ཟག་པ་ཟད་པའི་ངོ་བོ། ཟག་པ་ཟད་པའི་ཐབས་གང་རུང་ཟེར་ན། ཟག་པ་ཟད་པའི་ངོ་བོ་ཟེར་ན། ངོ་བོའམ་ཟག་པ་ཟད་པའི་ཐབས་གང་རུང་མངོན་སུམ་དུ་ཤེས་པ་ཟེར་ན། དེ་ནི་ཉོན་མོངས་སྤོང་བའི་ཐབས་ག་འདྲ་ཡིན་མིན་དེ་ཚོ་ཚང་མ་མངོན་སུམ་དུ་ཤེས་པ་ལ་ཨ་ནི་ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་དེའི་རེ་བ་ག་སོ་རེད། དྲུག་པ་དེ་ལ་ཏོག་ཙམ་རིང་དུ་བཏང་སོང་བ་རེད། མངོན་ཤེས་དྲུག་པ་དེ་ཟག་ཟད་ཀྱི་མངོན་ཤེས་ཟེར་གྱི་རེད་བ། མངོན་ཤེས་དྲུག་པ་ཟག་ཟད་ཀྱི་མངོན་ཤེས་ཟེར་བའི་སྐབས་སུ། སྤྱིར་བཏང་ནས་དེ་ནས་འགྲེལ་བ་རྒྱབ་སྟངས་གཉིས་ཡོང་གི་འདུག་ཟེར་བ་རེད། སྤྱིར་བཏང་ནས་ཟག་པ་ཟད་པ་ཙམ། ཟག་པ་ཟད་པའི་མངོན་ཤེས་ཙམ་གྱི་མཚན་ཉིད་ཤེས་པ་ཡིན་ན་དང་པོ་དེ་རེད་ཟེར་བ་རེད། ཟག་པ་ཟད་པའི་ཐབས་དང་བཅས་པ་མངོན་སུམ་དུ་ཤེས་པའི་ཟག་ཟད་མངོན་ཤེས་མཚན་ཉིད་ཤེས་ན་གཉིས་པ་དེ་བཞག་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་འདི་ལ་གཉིས་ཡོང་གི་རེད། ཟག་ཟད་ཀྱི་མངོན་ཤེས་དེ་ལ་ཟག་པ་ཟད་པ་ཙམ་མངོན་སུམ་དུ་ཤེས་པའི་མངོན་ཤེས་དེ་ལ་ཟག་ཟད་མངོན་ཤེས་ལབ་ནའི་འགྲིག་གི་རེད། ཡང་ན་ཟག་པ་ཟད་པའི་ཐབས་དང་བཅས་པ་མངོན་སུམ་དུ་ཤེས་པའི་མངོན་ཤེས་ལ་ཟག་ཟད་མངོན་ཤེས་ལབ་ན་མཚན་ཉིད་འོག་མ་དེ་བཞག་པ་རེད་ཟེར་བ་རེད། ད་བྱས་ཙང་དེ་དང་པོ་དང་བཅས་པས་ན། དེ་ནས་བདག་རྐྱེན་བསམ་གཏན་བཞི་པ་ལ་བརྟེན་ནས་ཏེ། བདག་རྐྱེན་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་གི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་སྟེ་ཁོ་རང་གི་ངོ་བོ་ཏིང་ངེ་འཛིན་ཡིན་མཁན། ལས་ཀ་ཟག་པ་ཟད་པ་མངོན་སུམ་དུ་ཤེས་པ་ཡང་དག་པར་སྦྱོར་བ་སྟེ། ཨ་ནི་ཉོན་མོངས་ཐམས་ཅད་སྤངས་ཚར་བ་མངོན་སུམ་དུ་ཤེས་པ་དེ་འདྲ་དེ་ཟག་ཟད་ཀྱི་མངོན་ཤེས་ཟེར་གྱི་རེད་ཟེར། ཡང་ན། ཟག་པ་ཟད་པའི་ཐབས་ཤེས་པ་ལ། ཟག་པ་ཟད་པའི་ཐབས་ཤེས་པ་དང་བཅས་པའི་ལ། ཟག་པ་ཟད་པའི་ཐབས་ཤེས་པ་དང་བཅས་པ་ལ་ཟག་ཟད་མངོན་ཤེས་སུ་འཇོག་པ་ཡིན་ན། དེ་ཟག་ཟད་མངོན་ཤེས་མཚན་ཉིད་འདི་འདྲ་བཞག་པ་རེད་ཟེར་བ་རེད། བདག་རྐྱེན་བསམ་གཏན་ས་དྲུག་གང་རུང་ལ་བརྟེན་ནས་ཏེ། བདག་རྐྱེན་བསམ་གཏན་ས་དྲུག་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། ཁོ་རང་གི་ངོ་བོ་དེ་ནས་ཏིང་ངེ་འཛིན་ཡིན་མཁན་བྱས། ལས་ཀ་ཟག་པ་ཟད་པའི་ངོ་བོའམ་ཟེར་ན། ཟག་པ་ཆ་ཚང་སྤངས་ཚར་བ་མངོན་སུམ་དུ་ཤེས་པའམ། ཟག་པ་ཟད་པའི་ཐབས་ཏེ། ཉོན་མོངས་སྤོང་བའི་ཐབས་གང་ཡིན་པ་གང་རུང་ཅིག་མངོན་སུམ་དུ་ཤེས་པ་ལ་ཟག་ཟད་མངོན་ཤེས་སུ་བཞག་པ་རེད་ཟེར་བ་རེད། འདི་ལྟ་བུའི་འདི་དག་ལ་ཟེར་མངོན་ཤེས་འདི་དག་ལ་དེ་ནས་སྐྱེས་ཐོབ་ཟེར་ན་སྐྱེས་ཙམ་གྱིས་སོ་རེད། མངོན་ཤེས་དྲུག་པོ་འདི་ཚོ་ཁ་ཤས་ནི་དེ་ནས་སྐྱེས་མ་ཐག་ཏུ་མངོན་ཤེས་ཡོད་མཁན་ཅིག་ཡོད་རེད། ལྷ་ནང་བཞིན་སྐྱེ་བ་ལེན་མ་ཐག་ཏུ་དེ་ནི་མངོན་ཤེས་དེ་ཚོ་མངོན་ཤེས་ཡོད་མཁན་ཅིག་ཡོད་རེད་ཟེར་བ་རེད། ཡང་ཁ་ཤས་བར་དོ་ལྟ་བུ་ལས་ལ་བརྟེན་ནས་ཡང་མངོན་ཤེས་ཡོང་གི་རེད་ཟེར་བ་རེད། ལས་ལ་བརྟེན་ནས་མངོན་ཤེས་ཡོང་གི་རེད་ཟེར་བ་རེད། དེ་ནས་ཡང་དེ་ནས་གནྡྷེ་རི་ལ་སོགས་པའི་སྔགས་ཀྱི་ལ་བརྟེན་ནས་མངོན་ཤེས་ཡང་ཡོང་གི་རེད་ཟེར་བ་རེད། ཡང་ན་རྨ་བྱའི་མདོངས་ལ་སོགས་པའི་སྨན་གྱི་མཐུ་ལ་བརྟེན་ནས་མངོན་ཤེས་ཡང་ཡོང་གི་རེད་ཟེར་བ་རེད། ད་དེ་རེད། འདི་ཚོ་ད་ལྟ་འདི་ནས་བཤད་པའི་མངོན་ཤེས་དྲུག་དེ་གས་མ་རེད་ཟེར། སྤྱིར་བཏང་མངོན་ཤེས་སྤྱིར་བཏང་དེ་ནས་ག་སོ་རེད། སྐྱེས་ཐོབ་ཀྱི་སྐྱེས་མ་ཐག་ཏུ་མངོན་ཤེས་ཡོང་བ་དེ་ཡོང་གི་རེད། དཔེར་ན་ལྷ་ལྟ་བུ་སྐྱེས་མ་ཐག་ཏུ་མངོན་ཤེས་ཡོང་གི་རེད། བར་དོ་ལྟ་བུ་དེ་ནས་གྲུབ་མ་ཐག་ཏུ་ལས་ལ་བརྟེན་པའི་མངོན་ཤེས་ཡོང་གི་རེད་ཟེར་བ་རེད། བྱས་ཙང་ལྷ་ལ་སྐྱེས་ཐོབ་ཀྱི་མངོན་ཤེས། བར་དོ་ལ་ལས་ལ་སྐྱེས་པའི་མངོན་ཤེས། ཨ་ནི་གནྡྷེ་རི་ལ་སོགས་པའི་སྔགས་ལ་བརྟེན་པའི་མངོན་ཤེས། དེ་ནས་རྨ་བྱའི་མདོངས་ལ་སོགས་པའི་དེ་ནས་སྨན་གྱི་མཐུ་ལ་བརྟེན་ལ་བྱུང་མངོན་ཤེས་དེ་ཚོ་ཡོད་རེད། ད་ལྟ་གོང་དུ་བཤད་པའི་མངོན་ཤེས་དྲུག་པོ་དེ་སྐད་ཆ་གས་མ་རེད་ཟེར་བ་རེད། ད་ག་ནང་བཞིན་སྒོམ་པ་ལས་བྱུང་བ་ཟེར་ན། ད་སྒོམ་པ་ལས་བྱུང་བ་ཟེར་ན་བསམ་གཏན་གྱི་དངོས་གཞི་སྒོམ་པ་ལ་བརྟེན་ནས་བྱུང་བའི་མངོན་ཤེས་དེ་འདྲ་ཡོང་གི་རེད་ཟེར། དེ་འདྲའི་མངོན་ཤེས་མང་པོ་ཡོད་པའི་ནང་ནས་མངོན་ཤེས་སུ་བགྲང་བ་ནི་ཕྱི་མ་ཁོ་ན། ད་ལྟ་གོང་དུ་བཤད་ཀྱི་མངོན་ཤེས་ཟེར་རྒྱུ་དེ་ཚོ་ཕྱི་མ་བསམ་གཏན་གྱི་དངོས་གཞི་སྒོམ་པ་ལ་བརྟེན་ནས་བྱུང་བ་དེ་རེད་ཟེར་བ་རེད། ད་དེ་རེད། འོ་བྱས་ཙང་མདོར་ན་དེའི་སྐབས་སུ་མངོན་ཤེས་དྲུག་ཕྱིན་པ་རེད་བ། མངོན་ཤེས་དྲུག་པོ་དེ་ལ་དེ་ནས་གོང་དུ་བཤད་པའི་མངོན་ཤེས་དེ་ཚོ་མངོན་ཤེས་མཚན་ཉིད་པ་རེད། བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་དགོས་རེད་ཟེར་བ་རེད། ད་བསམ་གཏན་གྱི་སེམས་ལ་བརྟེན་དགོས་རེད། དངོས་གཞི་ལ་བརྟེན་པ་ཡོད་རེད། རྗེས་ཐོབ་ཉེར་ཐོབ་ལ་བརྟེན་པ་ཡོད་རེད་དེ། མངོན་ཤེས་ཡོད་ཚད་ཐམས་ཅད་དེ་ནས་མངོན་ཤེས་ཡོད་ཚད་ཐམས་ཅད་བསམ་གཏན་གྱི་དངོས་གཞི་ལ་བརྟེན་པ་མ་རེད་ཟེར་བ་རེད། ལགས་སོ།